ནང་པའི་གཞུང་ནས་གསུངས་པའི་རིགས་ལམ་ངོ་སྤྲོད་པ་ལ་གསུམ། ཐོག་མར་རྒྱས་པ་ཀླད་ཀྱི་དོན། ད་ཤོག་གུ་དང་པོ་ནས་གཟིགས་ཨ། ཤོག་གུ་དང་པོ། ཤོག་གུ་དང་པོ་ནས་གཟིགས་ཤོག་ཨ། ཤོག་གུ་དང་པོ་རྙེད་སོང་ཨ། ད་ཁྱེད་རང་ཚོ་པེན་སིལ་དང་དེ་འདྲའི་ཚོན་དང་སྨྱུ་གུ་དེ་ཚོ་གྲ་སྒྲིག་བྱས་ཤག། ཤོག་གུ་གསུམ་པ་ལ། དཔལ་ནཱ་ལེནྡྲ་ཡི་མཁས་པའི་བཞེད་གཞུང་། ནང་པའི་གཞུང་ནས་གསུངས་པའི་རིགས་ལམ་ངོ་སྤྲོད་བློ་གསར་འཇུག་ངོགས་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ་མཉྫུ་གྷོ་ཥ་ཡ། བླ་མ་དང་རྗེ་བཙུན་འཇམ་པའི་དབྱངས་དབྱེར་མ་མཆིས་པ། ཐུགས་རྗེ་ཆེན་པོ་དང་ལྡན་པའི་ཞབས་ལ་གུས་པ་ཆེན་པོས་ཕྱག་འཚལ་ལོ། འདིར་རིགས་ལམ་གྱི་རྣམ་གཞག་བཤད་པ་ལ་གསུམ། ཐོག་མར་རྒྱས་པ་ཀླད་ཀྱི་དོན། བར་དུ་རྒྱས་པ་གཞུང་གི་དོན། ཐ་མར་རྒྱས་པ་མཇུག་གི་དོན་ནོ། དང་པོ་ནི་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་སྟེ། མདོ་རྒྱུད་མན་ངག་ཀུན་གྱི་མགྲིན་གཅིག་ཏུ། རང་སྔགས་བླ་མ་འཇམ་དཔལ་ཐུགས་རྗེ་ཅན། བདག་ཡིད་དད་པའི་པདྨོར་མཉེས་ཞུགས་ཏེ། རིགས་ལམ་བཤད་ལ་རབ་འབྱམས་ཤིས་པ་སྩོལ། རིགས་ལམ་གནད་འདི་གལ་ཆེར་མཐོང་བའི་བློས། བསྟན་འགྲོ་སྤྱི་དང་གཞན་ཕན་ལྷག་བསམ་གྱིས། ཡིད་ཀྱི་ལམ་ནས་རིགས་ལམ་འདི་བྱས་ལ། ནོངས་པ་ཅི་མཆིས་བླ་མ་མཆོག་གསུམ་བཤགས། ཞེས་ཐོག་མར་བླ་མ་དང་ཡི་དམ་རྣམས་ལ་མཆོད་པར་བརྗོད་ཅིང་བརྩམ་པར་དམ་བཅའ་བའོ། ད་འདི་ཡན་ཆད་ཨ་ནི། བསྟན་བཅོས་གང་དང་གང་བརྩམས་པ་ལ་ཨ་ནི་སྐྱབས་ཡུལ་ལ་ཡང་གསོལ་བ་བཏབ་པ་དང་བར་ཆད་སེལ་བའི་ཆེད་དུ་ཨ་ནི་སྨོན་ལམ་ཞུ་ཡག་ནོངས་པ་བཤགས་ཡག་ཡོད་པ་ཡིན་དུས། འོ་དེ་ནང་བཞིན་བྱས་ནས་འདིར་འདི་ཞུས་པ་བྱས། གང་ལྟར་ཐོག་མར་རྒྱས་པ་ཀླད་ཀྱི་དོན་ཟེར་ཡག་དེ་དེ་བར་དུ་ཡིན་པ་རེད། ད་དེ་ནས་ད་རིང་ང་རང་ཚོ་ད་རྟེན་འབྲེལ་ཡིན་ཙང་རོབ་ཙམ་རོབ་ཙམ་མར་འགྲོ་ཡ་བྱས། ཨ་ནི་སང་ཉིན་ནས་ཞིབ་ཕྲ་མར་འགྲོ་དགོས་རེད་བ། ད་གཉིས་པ་བར་དུ་རྒྱས་པ་གཞུང་གི་དོན་ལ་གསུམ། རིགས་ལམ་སྦྱོང་བའི་དགོས་པ་དང་ཕན་ཡོན་བཤད་པ། རིགས་ལམ་རྩོད་སྦྱོང་གི་སྔོན་འགྲོ་སྤྱིར་བཤད་པ། རིགས་ལམ་ངོ་སྤྲོད་དངོས་སོ་ཟེར། དང་པོ་ལ་གཉིས། གནས་སྐབས་ཀྱི་དགོས་པ་དང་ཕན་ཡོན་བཤད་པ་དང་། ཕུགས་ཀྱི་དགོས་པ་དང་ཕན་ཡོན་བཤད་པའོ། དང་པོ་ནི། ད་རིགས་ལམ་སྦྱངས་སོང་ན་ཨ་ནི་ཕན་ཐོགས་ག་རེ་ཡོད་རེད། ད་ངས་འདི་ས་བཅད་དང་པོ་ལ་ཡ་བཞག་དགོས་ཡ་ག་རེ་ཟེར་ན། ད་དུས་རབས་21ལ་སླེབས་ཚར་རེད། བྱས་ཙང་འཛམ་བུ་གླིང་གི་མི་སྤྱིའི་ད་གནས་སྟངས་དེ་སྔ་མ་ནང་བཞིན་མེད་པ། ཤེས་ཡོན་ཡར་རྒྱས་ཕྱིན་པའི་དུས་ཚོད་དེ་འདྲ་ཞིག་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལས་ཀ་གང་དང་གང་ལ་བསམ་བློ་བཏང་ནས་བྱེད་དགོས་ཡ་ཅིག། ལས་ཀ་དེ་དང་དེ་བྱེད་པ་ལ་ཨ་ནི་ཕན་ཐོགས་འདུག་དང་མི་འདུག། ཕན་ཐོགས་མེད་ན་གཡུག་བཞག་ཡ། ཕན་ཐོགས་ཡོད་པ་ཡིན་ན་བྱེད་ཡ། དེ་རྣམ་དཔྱོད་ཅན་གྱི་བྱེད་སྟངས་ཡིན་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་རིགས་ལམ་སྦྱང་མཁན་ཅིག་གི་ངོས་ནས་སྐད་ཆ་བཤད་ན། དངོས་གནས་དྲང་གནས་རྟོན་བཞིའི་རྣམ་གཞག་ནས་གསུངས་པ་ནང་བཞིན། གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན། དོན་དེ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། དེ་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་ནས། གང་ལྟར་གདུལ་བྱ་དབང་རྣོན་གྱི་བྱེད་སྟངས་ནང་བཞིན་བྱས་ནས་འགྲོ་དགོས་ཡ་གལ་ཆེན་པོ་རེད་ལ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་ནས་རིགས་ལམ་སྦྱང་དགོས་རེད་ཟེར་དུས། རིགས་ལམ་སྦྱངས་ན་ཕན་ཡོན་ག་རེ་ཡོད་རེད་ཟེར་ཏེ་ཧ་མ་གོ་བ་བྱས་ནས་ད་ག་ཚོད་རིགས་ལམ་སྦྱངས་ཡིན་ན་དབང་རྟུལ་གྱི་འགྲོ་སྟངས་རེད། དེ་འདྲ་ཡིན་ཙང་དབང་རྣོན་གྱི་འགྲོ་སྟངས་ནང་བཞིན་བྱས་ཡོང་དུས་རིགས་ལམ་སྦྱངས་ན་ཕན་ཐོགས་ག་རེ་ཡོད་རེད། དགོས་པ་རྒྱུ་མཚན་ཁེ་ཕན་ག་རེ་ཡོད་རེད། འདི་ཤེས་དགོས་དུས་དང་པོ་འདུག་ཞུས་པ་རེད། དང་པོ་ནི། མཚན་ཉིད་རིག་པའི་གཞུང་ནས་གསུངས་པའི་རིགས་ལམ་སྦྱོང་ན་ཕན་ཡོན་མཐའ་ཡས་པ་ཞིག་ཡོད་པར་གསུང་རབ་ནས་གསུངས་པ་དང་། རྒྱུ་མཚན་གཅིག་བྱས། རྩ་རྒྱུད་ཀྱི་བླ་མ་རྣམས་ཀྱིས་གསུངས་པ། རྒྱུ་མཚན་གཉིས་བྱས། དེའི་སྒང་ལ་གནད་འགག་ཆེ་ཤོས་རང་གི་ཉམས་མྱོང་གིས་ཀྱང་ཤེས་སོ་བྱས། དེ་ཡང་ཟེར་དུས་ད་དེའི་མ་ཕན་ཐོགས་ཡོད་པ་དེ་ཨ་ནི་ག་འདྲ་རེད་ཟེར་ན། ཐོག་མར་དང་པོ། ཐོག་མར་རང་ཉིད་ཀྱི་རྣམ་དཔྱོད་དམ་རིག་པའི་སྒོ་འབྱེད་དེ་རྨོངས་ཤིང་འཐོམས་པ་སེལ་བར་བྱས། རིགས་ལམ་སྦྱངས་སོང་ན་དང་པོ་ཁོ་རང་ཕན་ཐོགས་ག་རེ་ཡོད་རེད་ལབ་ན། འོ་ད་འདི་རེད། སོ་སོའི་གི་རྣམ་དཔྱོད་ཀྱི་རིག་པའི་སྒོ། བསམ་བློ་གཏོང་ཡག་གི་ནུས་པ། དཔྱད་པ་བྱེད་ཡག་གི་རིག་པའི་སྒོ་དེ་འགག་བསྡད་ཡ་དེ་སྒོ་ཕྱེ་འགྲོ་གི་རེད་ཟེར་བ། རིག་པའི་སྒོ་འབྱེད་པ་དང་། པའི་འཐོམས་བསྡད་ཡ། ཧ་མ་གོ་བའི་མི་ཤེས་པའི་རྨོངས་པ་དང་འཐོམས་བསྡད་ཡ་དེ་སངས་འགྲོ་གི་རེད། སེལ་འགྲོ་གི་རེད། དེ་ཡིན་ཙང་རྨོངས་ཤིང་འཐོམས་པ་སེལ་བར་བྱེད་པ་དང་ཕན་ཡོན་དང་པོ། རིགས་ལམ་སྦྱངས་ན་ཕན་ཡོན་གཉིས་པ་ག་རེ་ཡོད་རེད། ཤེས་བྱའི་གནས་འདིར་དང་གནས་སྐབས་ཀྱི་ཕན་ཡོན་ཤེས་དགོས་རེད་ད་ལྟ། ཕན་ཡོན་གཉིས་པ་དེ་ལ་ཤེས་བྱའི་གནས་ལ་བླུན་པོ་གར་ཁྲིད་ལྟར་མ་ཡིན་པ་བསམ་བློའི་ནང་སོ་སོ་རང་ངོས་ནས་དངོས་ཡོད་གནས་ཚུལ་ཡིན་མིན་དང་། རྒྱུ་མཚན་འཚོལ་ཞིབ་བྱེད་པའི་རྣམ་དཔྱོད་ཀྱི་ནུས་པ་གོང་འཕེལ་གྱིས་ རྒྱུ་མཚན་ཁུངས་ཐུབ་ཀྱི་སྒོ་ནས་དངོས་ཡོད་ཐག་གཅོད་བྱེད་པའི་ནུས་པ་ཐོབ། འོ་དེ། སྔོན་མི་གཅིག་གིས་ལབ་ཀྱི་འདུག་ཟེར་ན། དཔེར་ན་ཁྱི་གཅིག་སྐད་རྒྱག་ན་ཚང་མས་ཝང་ཝང་ཝང་ཟེར་སྐད་རྒྱག་ཟེར་བ། འོ་དེ་འདྲས་བཟོ་འདྲ་པོ་ཅིག་མ་ཡིན་པ། གཅིག་གིས་གཅིག་ལབ་ཀྱི་འདུག་ན་ཡང་གཅིག་གིས་གཅིག་བཟང་ངན་ག་རེ་ནས་གཅིག་བཤད་ཀྱི་འདུག་ན་སོ་སོ་ལམ་སང་ཁོ་རང་དེ་ལ་ཡང་བརྟག་དཔྱད་བྱས་ནས་བཟང་པོ་ཡོད་ན་འཇུག་ངན་པ་ཡོད་ན་དོར། དེ་འདྲས་ཀྱི་ད་གནད་འགག་དེ་ནང་བཞིན་གྱི་ད་ཡིན་པ་དང་མ་ཡིན་པ། ཨ་ནི་གཅིག་གི་དངོས་ཡོད་གནས་ཚུལ་དང་མཐུན་པ་དང་མ་མཐུན་པ་དེ་གས་ཀྱི་དཔྱོད་པ་བྱེད་ཡ་དེ་སོ་སོའི་རང་སྟོབས་ཀྱིས་བྱེད་ཐུབ་ཡ་ཅིག་ཡོང་གི་རེད་གསུངས། གསུམ་པ། དེ་མ་ཟད་ཕན་ཡོན་གསུམ་པ། གནས་སྐབས་ཀྱི་ཕན་ཡོན་གསུམ་པ། དྲི་བ་དྲིས་ལན་སོགས་དྲི་བ་དྲིས་ལན་བྱེད་པའི་སྐབས། རྩོད་པ་རྩོད་པའི་སྐབས། བགྲོ་གླེང་ཚོགས་པའི་སྐབས། བསམ་འཆར་འདོན་པའི་སྐབས། འོ་འདི་འདྲའི་སྐབས་ལ་གནད་དོན་ཞིབ་འཇུག་སྐབས་དཀའ་ངལ་ཆུང་ཞིང་ནུས་སྟོབས་ཆེ་བ། གསུམ། ཕན་ཡོན་བཞི་པ། སྔ་རབས་དང་དེང་རབས་ཀྱི་ཤེས་ཡོན་གང་སྦྱོང་ན་ཡང་རིགས་ལམ་བེད་སྤྱོད་ཐོག་ནས་ཤེས་ཡོན་གཏིང་ཟབ་དང་གོང་འཕེལ་འགྲོ་བར་ས་ཆོད་ཆེ་བ་ཟེར་དུས་ནུས་སྟོབས་ཆེ་བ་རེད་བ། ད་དེ་ནས་ལྔ་པ། རིགས་ལམ་འདི་ནང་དོན་རིག་པ་ཙམ་མ་ཡིན་པ། ང་རང་ཚོ་ཚོང་གི་རིག་པ། ཨ་ནི་གཅིག་གི་ཁྲིམས་དང་དེ་འདྲའི་གི་ད་གཅིག་གི་དེ་འདྲའི་ཐོག་ལ་བེད་སྤྱོད་བཏང་ན་ཡང་ཨ་ནི་གཅིག་གི་གཞན་དང་མི་འདྲ་བའི་ཁྱད་པར་ཐོན་གྱི་རེད། ལྔ་པ། ཚོང་ལས་དང་ཁྲིམས་རྩོད་སོགས་ལས་དོན་གང་ལ་ཡང་གཞན་དང་མི་འདྲ་བའི་ཁྱད་པར་ཐོན་ཐུབ་པ་བྱས། དྲུག་པ། གཞན་ཡང་རིག་པ་གོང་དུ་འཕེལ་ཏེ་ལེགས་ཉེས་བླང་དོར་གྱི་གནས་འབྱེད་པ་ལ་ཤེས་རབ་ཆེ་བ་དང་། ད་འདི་སྒང་ལ་ཡང་ཁྱད་ཆོས་གཅིག་དེ། རིགས་ལམ་ཡག་པོ་སྦྱངས་ཡིན་ན་ཤེས་རབ་དེ་ཧ་ཅང་གི་ཅིག་རླབས་ཆེན་པོ་ཡོད་པས་མ་ཟད་ཤེས་རབ་གསལ་པོ་ཆགས་ཡ། ཤེས་རབ་ཆེ་བ་དང་ཟེར་དུས་ཕན་ཡོན་གཅིག་ཤེས་རབ་གསལ་བ་ཟེར་དུས་ཤེས་རབ་གསལ་བའི་ཕན་ཡོན་གཅིག་ཤེས་རབ་མྱུར་བ་ཟེར་དུས་ཤེས་རབ་མྱུར་བའི་ཕན་ཡོན། ཤེས་རབ་ཟབ་པ་ཟེར་དུས་ཟབ་པའི་ཕན་ཡོན། མར་འགྲེལ་བཤད་ཅིག་རྒྱག་གི་ཡིན་ནའི་རིགས་ལམ་ཡོད་པའི་མི་དེ་གི་འགྲེལ་བཤད་དེ་འདྲ་གི་ཡོད་མ། དེ་ཡིན་ཙང་འཆད་པའི་ཤེས་རབ་མི་འདྲ་བ། རྩོད་པའི་ཤེས་རབ་འཕེལ་བ། རྩོམ་པའི་ཤེས་རབ་འཕེལ་བ་བྱས་ནས་འདི་འདྲའི་གི་ཕན་ཡོན་ཡོད་རེད་གསུངས། ཤེས་རབ་ཆེ་བ་དང་ཤེས་རབ་གསལ་བ་དང་ཤེས་རབ་མྱུར་བ་ཟབ་པ་འཆད་པ་རྩོད་པ་རྩོམ་པ་སོགས་ཤེས་རབ་གོང་ནས་གོང་དུ་འཕེལ་ཏེ། དོན་གང་ལ་ཡང་བདེ་བླག་ཏུ་འཇུག་སྟེ་མཁས་པའི་གདན་སར་བསྙེགས་ཤིང་རང་དང་སྤྱི་པའི་དོན་སྒྲུབ་ཐུབ་པ་དང་ཞེས། བྱས་ཙང་རིགས་ལམ་ཡོད་པའི་མི་དེ་ཨ་ནི་བས་སོ་སོ་སྒེར་གྱི་མི་ཚེ་ལ་ཡིན་ནའི་དཀའ་ངལ་མེད་པར་གྲུང་ཤ་དོད་པོ་སྤྱང་གྲུང་འཛོམས་པོ་ཡོད་པ་མ་ཟད་སྤྱི་པའི་ལས་དོན་གྱི་ཐོག་ལ་ཡིན་ནའི་ལས་དོན་པའི་རྣམ་དཔྱོད་ཀྱི་ཐོག་ནས་བྱེད་ཡོང་དུས་རླབས་ཆེན་པོ་བྱེད་ཐུབ་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་སྤྱི་པའི་དོན་སྒྲུབ་ཐུབ་པ་དང་། དེ་ནས་ཨང་ཀི་བདུན་པ། ཁྱད་པར་དུ་རིགས་ལམ་ཆགས་ཏེ་མཚན་ཉིད་རིག་པའི་ལམ་ནས་ནང་ཆོས་ཀྱི་ཤེས་ཡོན་ནམ་ནང་པའི་གཞིའི་རྣམ་གཞག་གམ་ནང་པའི་ཚན་རིག་གི་སྙིང་པོ། རྟེན་འབྱུང་གི་རང་བཞིན་སོགས་དངོས་པོའི་གནས་ལུགས་གང་ཡང་ཇི་བཞིན་ལེགས་པར་ཤེས་ཏེ་གནས་སྐབས་ཀྱི་འདོད་དོན་མང་པོ་ཞིག་བདེ་བླག་ཏུ་འགྲུབ་ཐུབ་པ་འོང་གསུངས། ད་འདི་དངོས་གནས་རེད། སྔ་མ་ནས་ང་ཚོ་ད་རེས་རིགས་ལམ་སྦྱང་ཡག་གི་གནད་འགག་གཅིག་འདི་ག་རེ་འབྲེལ་བ་ཡོད་རེད་ཟེར་ན་ད་གིན་ཞུས་པ་ནང་བཞིན། མ་འོངས་པ་ང་ཚོ་ནང་པའི་ཚན་རིག་སྦྱང་དགོས་རེད། ནང་པའི་ལྟ་གྲུབ་སྦྱང་དགོས་རེད། ནང་པའི་ཚན་རིག་དང་ལྟ་གྲུབ་དེ་ཚོ་དཔེ་གཏིང་ཟབ་པོ་ཞེ་པོ་ཅིག་ལ་འགྲོ་ཡ་ཡོད་ཡིན་ཙང་། དེ་འདྲའི་གཏིང་ཟབ་པོ་ལ་ཡང་འགྲོ་ཐུབ་ཡག་གི་ཆེད་དུ་ད་ལྟ་ནས་རིགས་ལམ་ཕར་སྦྱངས་ནས། རིགས་ལམ་ཡག་པོ་བྱུང་ན་རིགས་ལམ་གྱི་ལྡེ་མིག་འདི་གིས་ཨ་ནི་ནང་པའི་ཚན་རིག་དང་ལྟ་གྲུབ་ཡོངས་རྫོགས་ཤེས་ཐུབ་པ། དཔེར་ན་མོ་ཌརན་སའེན་སི་འདྲ་པོ་ཅིག་གིས་ཡག་པོ་ཅིག་ཤེས་པ་ལ་རྩིས་ཀྱི་རིག་པ་འདི་དགོས་འདུག་བ། རྩིས་ཀྱི་རིག་པ་ཡག་པོ་ཡོད་ན་རྩིས་ཀྱི་རིག་པ་འདི་ཡི་སྟེང་ནས་མོ་ཌརན་སའེན་སི་སློབ་སྦྱོང་བྱེད་ཡོང་དུས་དཔེ་ཡག་པོ་ཆགས་ཀྱི་འདུག་བ། དེ་ནང་བཞིན་ནང་པའི་ཚན་རིག་དང་ལྟ་གྲུབ་ཡག་པོ་ཤེས་པ་ལ་ང་རྩིས་ཀྱི་རིག་པའི་ཚོད་དེ་ནང་པའི་ངོས་ནས་ག་རེ་དགོས་རེད། རིགས་ལམ་ཟེར་ཡ་རེ་དགོས་རེད། བྱས་ཙང་རིགས་ལམ་ཡོད་ན་ནང་པའི་ཚན་རིག་ལྟ་གྲུབ་དེ་གའི་དེ་ཡག་པོ་ཅིག་ཤེས་ཐུབ་ཡ། དེ་འདྲ་ཡིན་པ་ཡིན་ཙང་ཕན་ཐོགས་ཆེན་པོ་རེད་ལ། བདེ་བླག་ཏུ་འགྲུབ་ཐུབ་པ་འོང་ཞེས། དེ་བར་དུ་པེན་སིལ་གྱི་རྟགས་སྐྱོན་དང་ཁྱེད་རང་ཚོ། ད་རིང་ང་ཚོ་ད་གིན་ཞུས་པ་ནང་བཞིན་མདོར་བསྡུས་མདོར་བསྡུས་འགྲོ། ད་ཕུགས་ཀྱི་དགོས་པ་དང་ཕན་ཡོན་འདི་སང་ཉིན་ཞུ་གུ་ཞུ་རྒྱུ་བྱས། ད་འདི་ནས་མར་མཆོངས་ནས་ཤོག་གུ་དྲུག་པ་ལ་གཟིགས་ཨ། ཤོག་གུ་དྲུག་པ། ཤོག་གུ་དྲུག་པ་གི་རིགས་ལམ་རྩོད་སྦྱོང་གི་སྔོན་འགྲོ་སྤྱིར་བཤད་པ་ཟེར་དེ་རེད། གཉིས་པ། རིགས་ལམ་རྩོད་སྦྱོང་གི་སྔོན་འགྲོ་སྤྱིར་བཤད་པ་ནི། ཐོག་མར་ནང་པ་སངས་རྒྱས་པའི་གཞུང་ནས་གསུངས་པའི་རིགས་ལམ་དར་ཚུལ་མདོར་ཙམ་ཞུས་ན། ད་འདི་ལོ་རྒྱུས་ཤེས་དགོས་པ་རེད། ནང་པའི་གཞུང་ནས་གསུངས་པའི་རིགས་ལམ་འདི་ག་འདྲ་ཟེར་ནས་ཆགས་ཡོད་མེད། བོད་ནང་ལ་རིགས་ལམ་འདི་ག་འདྲ་ཟེར་ནས་དར་ཡོད་མེད་དེའི་ལོ་རྒྱུས་འདྲ་པོ་འདུག་ཐོག་མར་ནང་པ་སངས་རྒྱས་པའི་གཞུང་ནས་གསུངས་པའི་རིགས་ལམ་དར་ཚུལ་མདོར་ཙམ་ཞུས་ན། དེ་ཡང་རྒྱ་གར་འཕགས་པའི་ཡུལ་དུ་ཐོག་མར་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཚུལ་ནང་དུ་ དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཕྱིར་མིན་ཟེར་ནས། དགེ་སློང་དག་གམ་མཁས་རྣམས་ཀྱི་བཞེད་སྲོལ་ལྟར། ཤེས་བྱའི་གནས་ཀུན་ཚད་མས་གཏན་ལ་ཕབ་པའི་སྒོ་ནས་ཁས་བླང་དགོས་པར་གསུངས་ཤིང་ཟེར། དང་པོ་བཅོམ་ལྡན་འདས་ཀྱིས་ལམ་སྲོལ་བཏོད་རེད་བ། དེ་མ་ཟད་སྟོན་པའི་བཀའ་སྤྱི་དང་ཁྱད་པར་དུ་ཐེག་པ་ཆེན་པོའི་བཀའ་ཡི་ནང་དུ་དེ་ཅིའི་ཕྱིར་ཞེ་ན་ཞེས་སོགས་རྒྱུ་མཚན་མང་པོ་བཀོད་པའི་སྒོ་ནས་འགྲེལ་བཤད་གནང་བ་མཐོང་ཆོས་ལྟར་ཡིན་ལ། ད་འབུམ་དང་དེ་ཚོ་ཀློག་ན་ཚང་མས་མཐོང་གི་རེད་བྱས། དེའི་བར་དུ་སྟོན་པ་བཅོམ་ལྡན་འདས་ཀྱིས་རིགས་ལམ་གྱི་ཐོག་ནས་ཆོས་གསུངས་པ་དེ་བྱས། ཁྱད་པར་དུ་སྟོན་པ་ནས་ཉེ་བར་སོང་ནཱ་ལེནྡྲ་ཡི་བཞེད་གཞུང་ནང་དུ་གནས་ལུགས་གང་ཡང་ཚད་མའི་སྒོ་ནས་གཏན་ལ་ཕབ་ཅིང་། ཁྱད་པར་དུ་གཞལ་བྱ་ལྐོག་གྱུར་གྱི་རིགས་རྣམས་རྒྱུ་མཚན་ཡང་དག་ལ་བརྟེན་ནས་གཏན་ལ་ཕབ་པར་མཛད་ལ། ཕྱིས་འབྱུང་གི་གདུལ་བྱ་རྣམས་ཀྱིས་ཀྱང་དེ་ལྟར་རྒྱུ་མཚན་ཡང་དག་ལ་བརྟེན་ནས་ཁས་བླང་དགོས་པར་གསུངས་ཡོད། དེ་བར་དུ་ནཱ་ལེནྡྲའི་གི་ཨ་ནི་འགྲོ་སྟངས་དེ་དེ་འདྲས་འདུག། དེའི་བར་དུ་ཐེག་པ་ཆེན་པོའི་འགྲོ་སྟངས་དེ་བྱས། ད་ལྷག་པར་དུ་ཡང་ཡོངས་སུ་གྲགས་པའི་ནཱ་ལེནྡྲ་ཡི་པཎ་ཆེན་རྣམས་ཀྱིས་ཆོས་གང་གཏན་ལ་ཕབ་ཀྱང་རིགས་པ་ཡང་དག་ལ་བརྟེན་ནས་གསུངས་པ་དང་། ཤིང་རྟ་ཆེན་པོ་འཕགས་པ་ཀླུ་སྒྲུབ་ལ་སོགས་པས་རིགས་པའི་སྒོ་ནས་དབུ་མ་པའི་དྲང་ངེས་སྲོལ་འབྱེད་པའི་སྒོ་ནས་ཆོས་རྣམས་ཀྱི་གནས་ལུགས་གཏན་ལ་ཕབ་པ་དང་། ཤིང་རྟ་ཆེན་པོ་ཐོགས་མེད་ཀྱིས་རིགས་པའི་སྒོ་ནས་སེམས་ཙམ་ལུགས་ཀྱི་དྲང་ངེས་འབྱེད་པའི་སྒོ་ནས་ཆོས་རྣམས་ཀྱི་གནས་ལུགས་གཏན་ལ་ཕབ་པར་མཛད་པ་དང་། དེ་བར་དུ་ཤིང་རྟ་སྲོལ་འབྱེད་བྱས། དེ་མ་ཟད་དེ་དག་གི་རྗེས་འབྲང་གི་ཤིང་རྟའི་སྲོལ་འཛིན་མཁན། ཤིང་རྟའི་སྲོལ་འཛིན་རྣམས་ཀྱིས་ཀྱང་དེ་དེ་བཞིན་བྱས་ཏེ། རིགས་པ་ཉིད་ཀྱི་སྒོ་ནས་གནས་ལུགས་གཏན་ལ་ཕབ་པར་མཛད་པ་ནི་དེ་དག་སོ་སོའི་གཞུང་ལས་ཤེས། པཎ་ཆེན་17་དེ་དག་གི་ནང་ནས་ཀྱང་ནང་པའི་གཞུང་གི་ཀ་བ་ལྟ་བུ་རིགས་པའི་དབང་ཕྱུག་ཕྱོགས་གླང་དང་ཆོས་གྲགས་ཞབས་གཉིས་ཀྱིས་འགྲོ་བའི་མིག་ལྟ་བུའི་ཚད་མའི་བསྟན་བཅོས་མཛད་པ་ནས་བཟུང་ནང་པ་སངས་རྒྱས་པའི་རིགས་པའི་ལམ་ལུགས་ཆེས་ཁྱད་པར་དུ་འཕགས་པ་དར་བ་དང་། དེ་ནས་བཟུང་ཚད་མའི་གཞུང་ནས་གསུངས་པའི་རིགས་ལམ་གྱི་རྣམ་གཞག་ཐུན་མོང་མ་ཡིན་པ་ཞིག་ཟུར་དུ་ཆགས་ཏེ་འཕགས་ཡུལ་དུ་རིགས་ལམ་གྱི་སྒོ་ནས་རྒྱལ་བསྟན་འཛིན་སྐྱོང་སྤེལ་གསུམ་བྱས་པ་བྱུང་བ་ཡིན་ནོ། དེ་ཡན་ཆད་རིགས་ལམ་ཟེར་དེ་རྒྱ་གར་ནང་ལ་ཡ་སྟོན་པ་ནས་བཟུང་སྟེ་ག་འདྲས་བྱུང་ཡོད་མེད་དེ་ཡིན་བྱས། ད་དེ་ནས་བོད་ལ་ག་འདྲས་དར་རེད་ད་རིགས་ལམ་འདི། དེ་ནས་བོད་གངས་ཅན་ལྗོངས་སུ་རིགས་ལམ་དར་ཚུལ་ནི། ཐོག་མར་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་བོད་དུ་ནང་པ་སངས་རྒྱས་པའི་ཆོས་ཚུལ་དར་བའི་རྟེན་འབྲེལ་བྱུང་། དེ་ནས་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ཐོན་མི་བཀའ་དྲིན་ཅན་རྒྱ་གར་དུ་བཏང་བ་སོགས་ཀྱིས་བོད་དུ་རྒྱལ་བའི་བསྟན་པ་རིན་པོ་ཆེ་དར་འགོ་ཚུགས། དེ་ནས་ཆོས་རྒྱལ་ཁྲི་སྲོང་གི་སྐབས་མཁན་སློབ་ཆོས་གསུམ་གདན་འཛོམས་ནས་བོད་དུ་ནང་པ་སངས་རྒྱས་པའི་ཆོས་ཚུལ་ཉི་མ་ལྟ་བུ་དར་ཞིང་རྒྱས། དེ་ནས་བོད་ཀྱི་རྒྱལ་པོ་མངའ་བདག་ཁྲི་རལ་གྱི་དུས་ཏེ། བསྟན་པ་སྔ་དར་གྱི་སྐབས་སངས་རྒྱས་པའི་ཆོས་ཚུལ་དར་རྒྱས་ཡོད་བཞིན་པའི་ཐོག་ལ་ལོ་ཙཱ་བ་ཆེན་པོ་ཀ་བ་དཔལ་བརྩེགས་དང་ཞང་ཡེ་ཤེས་སྡེ། སློབ་དཔོན་བཻ་རོ་ཙ་ན་བཅས་ཀྱིས་དམིགས་བསལ་ཐུགས་བསྐྱེད་བཟང་པོས་རྒྱ་གར་གྱི་ཆོས་ཚུལ་སྤྱི་དང་བྱེ་བྲག་ཚད་མ་རིག་པའི་གཞུང་ལུགས་དུ་མ་བོད་སྐད་དུ་བསྒྱུར་བ་ལ་བརྟེན་ནས་བོད་དུ་ཚད་མའི་གཞུང་ལུགས་ཀྱི་འཆད་ཉན་ཅུང་ཟད་དར། དེ་ལྟ་ན་ཡང་སྤྱི་ལོ་2001་ལ། མ་རེད། སྤྱི་ལོ་901་ལ་གླང་དར་མས་བསྟན་པ་བསྣུབས་ཏེ་སླར་བོད་དུ་བསྟན་པ་ལ་ཉམས་ཆག་བྱུང་། འོན་ཏེ་བོད་ཀྱི་བསོད་ནམས་ཟད་མཐར་མ་ཐུག་པའི་དབང་གིས་བོད་འདིར་རྒྱལ་བའི་བསྟན་པ་སླར་ཡང་དར་རྒྱས་འོང་བའི་ཕྱིར་ལྷ་བླ་མ་ཡེ་ཤེས་འོད་ཀྱིས་བློ་གསལ་21་ཙམ་ཕྱོགས་ཕྱོགས་སུ་བརྫངས་པ་དེ་དག་ལས་ཕལ་ཆེར་ཚ་ནད་སོགས་ཀྱིས་སྐུ་ཚེ་མ་ཟིན་པ་མ་ཟིན་ཡང་། ལོ་ཆེན། ད་འདི་བར་དུ་ཆེན་ཟེར་ཤག་རིན་ཆེན་བཟང་པོ། རིན་བཟང་ཟེར། རིན་ཆེན་བཟང་པོ། ལོ་ཆེན་རིན་ཆེན་བཟང་པོ་དང་ལེགས་པའི་ཤེས་རབ་རྣམ་གཉིས་བོད་ཁམས་སུ་ཕྱིར་ཕེབས་ཀྱིས་རྒྱ་གཞུང་སྤྱི་དང་ཁྱད་པར་མཚན་ཉིད་རིག་པའི་གཞུང་ལུགས་མང་དག་བོད་སྐད་དུ་བསྒྱུར་བའི་བཀའ་དྲིན་བསྐྱངས། ཡང་དུས་དེར་རྒྱ་གར་ནས་འོང་བའི་ཨ་ཅཱརྱ་དམར་པོ་དང་པཎྜི་ཏ་ཤེལ་འདབ་སྔོན་པོ་ཅན་བྱ་བ་སོགས་ཀྱིས་ཆོས་ལོག་སྤྱོད་པའི་ནག་ཕྱོགས་ཀྱི་སྤྲིན་རུམ་མཐུ་ཆེ་བའི་རྐྱེན་གྱིས་སྔགས་ལ་བརྙས་པའི་རྩིང་སྤྱོད་དར་ཏེ་རྒྱལ་བསྟན་སྙིང་པོ་གཞི་འདུལ་བ་ནས་བརྩམས་པའི་ལུགས་བཟང་ནུབ་རིའི་བྲག་གི་ཉི་མ་བཞིན་དུ་གྱུར་པ་ན། གཅེན་པོ་ལྷ་བླ་མ་ཡེ་ཤེས་འོད་ཀྱི་བཀའ་བཞིན་ལྷ་བཙུན་བྱང་ཆུབ་འོད་ཀྱིས་འཕགས་པའི་ཡུལ་གྱི་པཎ་ཆེན་དཔལ་མར་མེ་མཛད་ཡེ་ཤེས་སམ་ཇོ་བོ་རྗེ་ཞེས་ས་གསུམ་ན་གྲགས་པ་ཞིག་ཡོད་པ་དེ་ཉིད་སྤྱན་དྲངས་ཏེ། སྤྱི་ལོ་1842་ལོར་ཐོག་མར་མངའ་རིས་མཐོ་ལྡིང་གསེར་གྱི་ལྷ་ཁང་དུ་ཕྱག་ཕེབས་ཏེ་རིམ་གྱིས་དབུས་གཙང་ཕྱོགས་སུ་ཞབས་པད་བཀྲ་ཤིས་ཀྱི་རེ་ཁཱ་བཀོད་ནས་རྒྱལ་བསྟན་ཕྱོགས་བརྒྱར་འཕེལ་བར་མཛད་དེ། སློབ་མའི་ཚོགས་འཁོར་མཐའ་ཀླས་པ་བྱུང་། དེ་ལ་དངོས་སློབ་ཁུ་རྔོག་འབྲོམ་གསུམ་བྱུང་བ་རྣམས་སྐྱེ་འགྲོ་ཁྲི་ཕྲག་མང་པོར་རྒྱལ་བསྟན་སྤེལ་ཞིང་བཤད་པ་སོགས་ཀྱི་སྡེ་མང་དུ་བཙུགས་ཏེ། འཆད་རྩོད་རྩོམ་གསུམ་དང་དཔྱད་པ་གསུམ་གྱི་སྒོ་ནས་རྒྱལ་བའི་བསྟན་པ་ལ་མ་རྟོགས་པ་དང་ལོག་པར་རྟོག་པའི་དྲི་མ་མཐའ་དག་སེལ་ཏེ་རྒྱལ་བསྟན་ཉིན་མོ་ལྟར་གསལ་བར་མཛད། ལྷག་པར་དུ་རྔོག་ལོ་པཎ་ཤེས་རབ་ཀྱིས་གསང་ཕུ་དགོན་པ་བཏབ་ནས་སྡེ་སྣོད་གསུམ་གྱི་འཆད་ཉན་མཛད་པས་ སྡེ་སྣོད་འཛིན་པའི་ཚོགས་པ་500་ཙམ་འདུས་པ་སོགས་འཆད་ཉན་གྱི་རྐང་ལམ་ཚུགས་པའི་རྨང་གཞི་ལྟ་བུར་གྱུར་ཡོད་པའི་ཐོག་ཁྱད་པར་དུ་ཁོང་གི་གཅུང་པོ་བཞི་ལས་གསུམ་པ་ཆོས་སྐྱབས་ཀྱི་སྲས་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་ཚད་མ་རིག་པའི་བསྟན་བཅོས་མཐའ་ཡས་པ་སོགས་རྒྱ་གཞུང་མང་དག་བོད་སྐད་དུ་བསྒྱུར་ཅིང་། སྔར་བསྒྱུར་ཟིན་པ་དག་ལ་ཡང་བསྒྱུར་བཅོས་ཞིབ་པར་མཛད་དེ་འཆད་ཉན་གྱིས་ལེགས་པར་གཏན་ལ་ཕབ། ཁོ་རང་གིས་ཀྱང་ཚད་མ་རྣམ་པར་ངེས་པའི་དཀའ་བའི་གནས་རྣམ་པར་བཤད་པ་ཆེན་པོ་མཛད་དེ། བོད་རང་གི་མཁས་པས་ཚད་མའི་བསྟན་བཅོས་རྩོམ་པའི་སྲོལ་ཐོག་མར་ཕྱེ་ཞིང་། ཚད་མའི་འཆད་ཉན་དར་འཕེལ་ཆེ་བར་བྱུང་། གསང་ཕུར། གསང་ཕུར་ཟེར་གྱི་ས་ཆ་ཅིག་ཡོད་བོད་ཀྱི། ཞིང་ཚེ་གོང་ཆོས་ཀྱི་བླ་མ་སོགས་ཐུགས་སྲས་དུ་མ་བྱུང་བ་ལས། གྲོ་ལུང་པ་ཆེན་པོའི་སློབ་མ་གཙོ་བོ་དག་ལས་རིག་པའི་དབང་ཕྱུག་བློ་ལྡན་ཤེས་རབ་ཀྱི་དངོས་སློབ་འགྲན་ཟླ་མེད་པ་རིག་པ་སྨྲ་བའི་གཙུག་ཕུད་ཕྱྭ་པ་ཆོས་ཀྱི་སེང་གེ་ཞེས་གྲགས་པ་འདི་ཡིས། ད་ཁོང་གིས་བསྡུས་གྲྭ་དང་པོ་བརྩམས་པ་རེད། ཚད་བསྡུས་ཟེར་ཅིག་ཚད་མ་ནས་ཚུར་བསྡུས་བཞག་པའི་བསྡུས་གྲྭ། ཚད་བསྡུས་ཡིད་ཀྱི་མུན་སེལ་སོགས་བླ་ན་མེད་པའི་རིག་པའི་གཞུང་མཛད་པ་ན། གངས་ལྗོངས་སུ་ཐུན་མོང་མ་ཡིན་པའི་རིག་པའི་ཁྱད་ཆོས་སྔ་ན་མེད་པ་ཞིག་དང་། བསྒྲུབ་བྱ་སྒྲུབ་བྱེད་སོགས་རྟགས་གསལ་རྩོད་གཞི་གསུམ་དང་སྦྱར་ནས། རྒོལ་སྔ་ཕྱི་གཉིས་ཀྱི་བློ་གྲོས་ཀྱི་འཇུག་པ་ཡངས་པར་བྱས་པ་དང་། ཕན་ཚུན་རྩོད་ལན་གྱི་ཚེ་ཡང་ཉག་ཉོག་ལབ་ལན་མི་དགོས་པར་ས་པཎ་གྱིས་དེ་ལ་མཁས་པའི་ཐལ་འགྱུར་ལ་རྣམ་པར་ཐར་བའི་སྒོ་བཞི་གདབ། ལན་གྱིས་བཟློག་པར་མི་ནུས་ན་དེ་ཡི་རྗེས་འབྲང་དམ་པའི་ལུགས། ཞེས་གསུངས་པ་ལྟར་རྣམ་པར་ཐར་པའི་སྒོ་བཞི་ལ་སོགས་པའི་རྩོད་ལན་གྱི་བརྗོད་བདེ་བ་ལ་སོགས་ཁྱད་ཆོས་དུ་མས་ཕྱུག་པ་དེ་བསྐྲུན་པར་མཛད། དེ་ཡིས་ཚད་མ་རིག་པའི་གཞུང་གི་ཟབ་གསལ་མྱུར་བའི་རིགས་ལམ་གྱི་གནད་རྣམས་རབ་འབྲིང་ཐ་གསུམ་གྱི་སྐྱེ་དགུའི་བློ་ཁ་དང་འཚམ་པར་གཏན་ལ་ཕབ་ཅིང་། ཚད་བསྡུས་བརྩམས་པའི་སྒོ་ནས་རིགས་ལམ་སྦྱོང་བའི་སྲོལ་བཟང་གསར་དུ་བཏོད་པ་ཡིན་ནོ། དེ་འདི་ཡན་ཆད་ཀྱིས་བོད་ལ་ཡ་ད་ཚད་མ་རིག་པ་རིགས་ལམ་སྦྱང་སྟངས་འདུག་སེ་དར་བ་རེད་ཅེས་ནས་གསུངས་ནས། ད་དེའི་གཞུག་གུ་དེ། དེ་ལྟར་ནང་པའི་གཞུང་སྤྱི་དང་ཁྱད་པར་ཚད་མའི་གཞུང་ནས་གསུངས་པའི་རིགས་ལམ་སྦྱོང་བའི་ཚུལ་ནི་བཞི་བརྒྱ་པར། གཟུར་གནས་བློ་ལྡན་དོན་གཉེར་བས་ཉན་པོ་གནོད་བྱེད་བྱ་བར་བཤད་ཅེས་གསུངས་པ་ལྟར་རིགས་ལམ་སྦྱོང་མཁན་རང་ཉིད་ནས་ཇི་ལྟར་དེང་རབས་ཚན་རིག་སོགས་ཤེས་ཡོན་སློབ་སྦྱོང་བ་རྣམས་ལྟར་རིགས་ལམ་སྦྱོང་མཁན་རང་ཉིད་ཀྱང་བློ་གཟུ་བོར་གནས་པ་དང་། ད་དེ་རེད། རིགས་ལམ་སྦྱང་བའི་སྐབས་དང་རྩོད་པའི་སྐབས་ལ་ཨ་ནི་ཅིག་ང་ག་ཚོད་རེད། ཁྱེད་རང་བླ་མ་རེད་ད། ང་སློབ་མ་རེད་ད་ཟེར་ཡ་འདྲ་བོ། ང་གཉིས་བླ་མ་གཅིག་གི་ཆོས་གྲོགས་རེད་ད། ད་ཕ་ཡུལ་གཅིག་པ་ཡིན་པ། སྤུན་ཀྱག་ཡིན་པ། ངོ་ཤེས་པ་ཡིན་པ། ད་ལན་དེ་འདྲ་རང་ད་མ་རྒྱབ་ད། ཡག་པོ་རྒྱབ་ཟེར་རོ། དེ་འདྲ་ལབ་ཆོག་མ་རེད། བློ་གཟུ་བོར་གནས་ནས་རིག་པ་ཁོ་རང་གཏུགས་ནས་ཡིན་ན་ཡིན་མིན་ན་མིན་ཟེར་འགྲོ་བར་མ་གཏོགས། བས་ཕ་ཡུལ་གཅིག་པ་ཡིན་སྤུན་ཀྱག་ཡིན་ལབ་ནས་ཨ་ནི་གཅིག་གིས་གཅིག་གཅིག་ཡིན་པ་ཐག་ལགས་སོ་འདོད། ཨ་ནི་གཅིག་གཅིག་མ་ཡིན་པ་ཐག་འོ་འདོད་ཟེར་འདི་འདྲས་བས་བྱས་བསྡད་ན་རིགས་ལམ་ཡར་རྒྱས་འགྲོ་ཡ་ཡོད་མ་རེད། རིག་པ་ཁོ་རང་གི་ཐོག་ནས་རྒྱུ་མཚན་ཡོད་ན་ད་ཡོད་ལབ། རྒྱུ་མཚན་མེད་ན་རྟགས་མ་འགྲོ་ཟེར་ནས་ཕར་ཐག་བཅད་ནས་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། རིགས་ལམ་སྦྱོང་མཁན་རང་ཉིད་ལ་ཡང་ཁྱད་ཆོས་ག་ཚོད་ཚང་དགོས་རེད། བློ་གཟུ་བོར་གནས་པ། བློ་གྲོས་དང་ལྡན་པ། དོན་གཉེར་དང་ལྡན་པ་བཅས་ཀྱི་ཡོན་ཏན་ཚང་བའི་སྒོ་ནས་འཇུག་དགོས་པ་ཡིན། དེ་ནས་སྐབས་འདིར་རིགས་ལམ་གྱི་སྒོ་ནས་རྩོད་ལན་བྱེད་པའི་ཚེ་ངེས་པར་ཤེས་དགོས་པ་ནི་དོན་ཚན་གསུམ་སྟེ། རྩོད་པའི་གང་ཟག་དང་རྩོད་པའི་དུས་དང་གནས་ཇི་ལྟར་རྩོད་པའི་ཚུལ་ལོ། དང་པོ་རྩོད་པའི་གང་ཟག་ནི་རྒོལ་ཕྱི་རྒོལ་གཉིས་ཏེ། འོ་ད་རྩོད་པ་རྩོད་ཡོང་དུས་རྩོད་པ་རྩོད་མཁན་གྱི་གང་ཟག་གཅིག་དམ་བཅའ་འདེད་མཁན་གཅིག་དང་པོ། དེ་ནས་རྩོད་པ་རྩོད་མཁན། དེ་ལ་རྟགས་འདེད་མཁན་གྱི་དཔང་པོ་གསུམ་ཡོད་རེད། རྒོལ་ཕྱི་རྒོལ་གཉིས་ཏེ། རྒོལ་ཟེར་ཡ་དེ་དམ་བཅའ་འདེད་མཁན་དེ་བྱས། ད་མ་གཞི་འོག་ལ་ཡོད་རེད། སྐབས་འདིའི་རྒོལ་ཞེས་པ་སྔ་རྒོལ་ཡིན་ལ། སྔ་རྒོལ་ཟེར་ཡ་དེ་གི་མཚན་ཉིད་ག་འདྲ་རེད་ཟེར་ན། རྗེ་དགེ་འདུན་གྲུབ་པའི་ཚད་མ་རིགས་རྒྱན་ལྟར་ན། སྔ་རྒོལ་གྱི་མཚན་ཉིད་ནི། སྒྲུབ་བྱེད་འགོད་པར་ཁས་ལེན་པའི་གང་ཟག་དེ་རེད་ད། ད་ངས་ད་རིང་དམ་བཅའ་བྱེད་ཀྱི་ཡིན། ངས་དམ་བཅའ་བྱས་པ་དེ་ལ་རྒྱུ་མཚན་འདི་ཡོད་འདི་ཡོད་ཟེར་ནས་རྒྱུ་མཚན་བཀོད་ནས་དམ་བཅའ་བྱས་པ་ཁས་ལེན་མཁན་དེ་ལ་ཨ་ནི་སྔ་རྒོལ་དེ་དམ་བཅའ་བ། སྒྲུབ་བྱེད་འགོད་པར་ཁས་ལེན་པའི་གང་ཟག་དེ་ལ་དབྱེ་ན་ཡང་དག་དང་ལྟར་སྣང་གཉིས། སྔ་རྒོལ་ཡང་དག་གི་མཚན་ཉིད་ནི་སྔ་རྒོལ་གང་ཞིག་རང་གི་སྒྲུབ་བྱེད་འགོད་པར་ཁས་བླངས་པའི་དོན་དེ་ལ་གཞན་གྱིས་སུན་འབྱིན་མི་ནུས་པ་བཟོས་ཏེ་རྩོད་པ་རྒྱག་མ་ཐུབ་པ། སྐྱོན་བཏང་མ་ཐུབ་པ་དེ་འདྲ་བྱུང་ན་སྔ་རྒོལ་ཡང་དག་སྔ་རྒོལ་ཡང་དག་གི་མཚན་ཉིད་བྱས། སྔ་རྒོལ་ལྟར་སྣང་གི་མཚན་ཉིད་ནི་སྔ་རྒོལ་གང་ཞིག་རང་གི་སྒྲུབ་བྱེད་ཟེར་དུས་རྒྱུ་མཚན། སྒྲུབ་བྱེད་འགོད་པ་ལ་ཁས་བླངས་པའི་དོན་དེ་གཞན་གྱིས་སུན་འབྱིན་ནུས་པ་བཟོས་ཏེ་གཞན་གྱིས་རིགས་པ་བཏང་ནས་གནོད་བྱེད་བཏང་ཐུབ་པ། འོ་དེ་བྱུང་ན་ཨ་ནི་སྔ་རྒོལ་ལྟར་སྣང་ཡིན་པ་རེད། ད་འདི་ཡན་ཆད་ཀྱི་སྔ་རྒོལ་དམ་བཅའ་བའི་སྐོར་ཚར་ནས། དམ་བཅའ་བ་ཡང་དག་དང་ལྟར་སྣང་ཚར་ནས། ད་རྩོད་པ་རྩོད་མཁན་རིགས་ལམ་པ་གི་སྐོར་དེ་ལ། ཕྱི་རྒོལ་གྱི་མཚན་ཉིད་ནི། སུན་འབྱིན་བརྗོད་པར་ཁས་ལེན་པའི་གང་ཟག་ད་ག་རེ་ཟེར་དགོས་རེད། སུན་འབྱིན་ཟེར་དུས་སྐྱོན། འོ། དམ་བཅའ་འདི་འདྲས་བྱས་སོང་ན་དེ་ལ་རྟགས་གསལ་ངས་བཏང་ནས་སྐྱོན་བརྗོད་ཀྱི་ཡིན་ལབ་མཁན་དེ་ལ་ཨ་ནི་རིགས་ལམ་པ། ཨ་ནི་ཕྱི་རྒོལ་ཟེར་གྱི་རེད། སུན་འབྱིན་བརྗོད་པར་ཁས་ལེན་པའི་གང་ཟག་བྱས། དབྱེ་ན་ཡང་དག་དང་ལྟར་སྣང་གཉིས་སོ། དེ་ཡིན་རྗེས་ཀྱི་རྒོལ་དང་ཕྱི་རྒོལ་གཉིས་ཕྱིན་སོང་བ། སྔ་རྒོལ་ཕྱི་རྒོལ་གཉིས། ད་དཔང་པོ་ཟེར་ཡ་དེ། རྩོད་པའི་དུས་ཀྱི་དཔང་པོའི་མཚན་ཉིད་དེ། རྒོལ་ཕྱི་རྒོལ་རྒྱལ་ཕམ་ཤན་འབྱེད་པའི་གྲྭར་ཞུགས་པའི་གང་ཟག་ཨོ་ཁོ་འགྲིག་སོང་ད། ཁོ་ནོར་སོང་ད། ཁོ་ཡང་དག་པ་རེད་འདུག་ཟེར་ནས་ཞིབ་འཇུག་བྱེད་མཁན། བརྟག་དཔྱད་བྱེད་མཁན། དཔང་པོ་བྱེད་མཁན་གང་ཟག་དེ། རྒོལ་ཕྱི་རྒོལ་རྒྱལ་ཕམ་ཤན་འབྱེད་པའི་གྲྭར་ཞུགས་པའི་གང་ཟག་དེ་ཡིན། ཅེས་གསུངས་པ་ལྟར་ཡིན། ད་འདི་ཚད་མ་རིགས་རྒྱན་ཁོངས་སུ་བྱས། ཡིན་བྱས། ད་འདི་འོག་འདི་ལ་ཡ། ཅེས་གསུངས་པ་ལྟར་ཡིན། རྒོལ་ཕྱི་རྒོལ་དཔང་པོ་གསུམ་ནི་རིམ་པ་བཞིན་དུ། རང་རང་གི་ཁུངས་བཙུན་པའི་ལུང་རིགས་ཚད་མ་ལ་བརྟེན་ནས་དམ་བཅའ་སྐྱོང་བར་ཁས་ལེན་པའི་དམ་བཅའ་བ་དང་དེ་སྔ་རྒོལ་བྱས། དམ་བཅའ་ལ་སུན་འབྱིན་པར་ཁས་ལེན་པའི་རིགས་ལམ་པ་དང་ཟེར་ཏེ་ཕྱིར་རྒོལ་བྱས། རྩོད་པའི་ཤན་འབྱེད་པར་ཁས་ལེན་པའི་རྩོད་དཔང་ཟེར་ཏེ་གསུམ་ཡིན། མཁས་པ་ལ་ལས། ད་དེང་སང་ང་རང་ཚོ་རྩོད་པ་རྩོད་དུས་ཙམ་པ་མི་ཚོས་འདི་འདྲ་ཟེར་གྱི་འདུག་བ། མཁས་པ་ལ་ལས་སྔ་རྒོལ་ནི་དམ་བཅའ་བ་དང་། ཕྱི་རྒོལ་རིགས་ལམ་པ་ཡིན་པར་གསུངས་པ་ཡོད་འདུག་ཀྱང་རྣམ་འགྲེལ་ལེའུ་4པའི་མཐའ་ལ་རྒོལ་ཕྱི་རྒོལ་གསུངས་ཚུལ་དང་ཚད་མ་རིགས་རྒྱན་ལས་རྒོལ་ཕྱི་རྒོལ་གཉིས་ཀྱི་མཚན་ཉིད་འཇོག་ཚུལ་ལྟར་ན་མི་འཐད་དམ་སྙམ་ཡང་ཁུངས་དང་རིགས་པ་གང་བཙན་ཁས་བླང་བར་བྱའོ། དེ་རེད། ད་ང་རང་ངོས་ནས་དམ་བཅའ་བའི་ཚིག་སྔ་རྒོལ་དང་དམ་བཅའ་བ་གཉིས་དེ། ཕྱི་རྒོལ་དང་རིགས་ལམ་པ་གཉིས་དེ་གཅིག་པ་བྱས་འདུག་སེ་ཕར་འགྲོ། འགྲིག་སོང་ཨ། ད་ཁྱེད་རང་ཚོ་ད་ལྟ་ཆུ་ཚོད་3པ་ལ་མར་གྲོལ་གསོལ་ཇ་མཆོད་ནས་ང་ཚོ་ཆོས་ར་ཚོགས་དུས་ས་ལ་མར་བསྡད་ནས་དམ་བཅའ་བྱེད་མཁན་དེ་སྔ་རྒོལ། རྟགས་གསལ་གཏོང་མཁན་དེ་ཕྱི་རྒོལ་ཆགས་འགྲོ་གི་རེད། འགྲིག་སོང་ཨ། དེ་བྱས། ད་འདི་ཞུ་གི་དེ། གཉིས་པ། རྩོད་པའི་དུས་དང་གནས་ལ། རྩོད་པ་ག་དུས་རྩོད་དགོས་རེད་ལབ་ན། དུས་ནི། རང་བཞིན་གྱི་བློ་ལེགས་པར་མ་སྦྱངས་པ་དང་། དཔང་པོ་མཁས་པ་མེད་པ་དང་། ཕ་རོལ་པོ་ཆོས་མིན་སྡང་བས་ཡིད་དཀྲུགས་པའི་ཆེད་ན་བརྩད་དུ་མི་རུང་། རྩོད་པ་རྩོད་དུས་བློ་གཟུ་བོར་ནས་དྲང་པོ་དྲང་བཞག་བྱས། ཆགས་སྡང་མེད་པའི་ཐོག་ནས་རྩོད་དགོས་མ་གཏོགས། ཆགས་སྡང་བློ་ལ་ཆགས་སྡང་སེམས་ཀྱི་ནང་ལ་ཆགས་སྡང་གི་བློ་སླེབས་སོང་ན་རྩོད་པ་རྩོད་ཡ་ཡོད་མ་རེད། ག་རེ་བྱས་ན་དྲང་པོ་བྱེད་ཀྱི་མ་རེད། ལམ་སང་འཁྲུག་པ་རྒྱག་ཡ་སྒང་ལ་འགྲོ་གི་རེད་བ། བྱས་ཙང་དེ་བྱས་ཡོད་མ་རེད། བརྩད་དུ་མི་རུང་ལ། དེ་ལས་ལྡོག་སྟེ་དངོས་ཡོད་གནས་ཚུལ་ལམ། གནས་ལུགས་བརྗོད་པའི་དུས་སུ་རྩོད་དགོས། རྩོད་པའི་གནས་ཀྱང་མཐོང་བ་མངོན་གྱུར་དང་། རྩོད་པའི་གནས་ཟེར་དུས་རྩོད་པ་རྩོད་ཡག་གི་བརྗོད་བྱ་ག་རེ་རེད་ཟེར་ན། མཐོང་བ་མངོན་གྱུར་གྱི་རིགས། མ་མཐོང་བ་ཅུང་ཟད་ལྐོག་གྱུར་གྱི་རིགས། ཤིན་ཏུ་ལྐོག་གྱུར་སོགས་གཞི་ལམ་འབྲས་བུས་བསྡུས་པའི་ཤེས་བྱའི་གནས་དང་། འཛམ་གླིང་གི་དོན་དང་ལྡན་པའི་ཤེས་བྱའི་གནས་ཀྱང་རྩོད་པའི་གནས་སུ་བཞག་ཏུ་རུང་བས་དེ་རྣམས་ཡིན་ནོ། དེ་བར་དུ་རྩོད་པ་རྩོད་ཡག་གི་བརྗོད་གཞི་དེ་བྱས། གསུམ་པ། ཇི་ལྟར་རྩོད་པའི་ཚུལ་ལ་གཉིས། དངོས་དང་དེའི་ཡན་ལག་གཉིས། དང་པོ་ནི། རྩོད་པའི་རང་བཞིན་ངེས་པར་བྱ་བ་དང་། བརྡ་འཕྲད་པར་བྱ་བའི་དོན་དུ་ཚིག་གི་ལམ་སྦྱོང་བར་བྱེད་པ་དང་། དེའི་གྲུབ་པའི་སྐབས་དོན་སེལ་བར་བྱེད་པ་ཡིན་ནོ། ད་འདི་ཡན་ཆད་ཚར་ནས། གཉིས་པ། དེའི་ཡན་ལག་ལ་བཞི། རྩོད་ལན་བྱེད་པའི་ཆེད་བསམ་པའམ་ཀུན་སློང་། དེ་རེད་ད། རྩོད་པ་རྒྱག་ཡོང་དུས་ཀུན་སློང་བསམ་པ་ཡག་པོ་དགོས་ཡིན་ཙང་བསམ་པ་དང་ཀུན་སློང་། རྩོད་པ་ལ་མཁས་པའི་རྒྱུ་དང་མཛེས་རྒྱན། རྩོད་པའི་ཚེ་ལུས་ངག་གི་རྣམ་འགྱུར། དྲིས་ལན་འདེབས་ཚུལ་ལོ། ས་བཅད་བཞི། དང་པོ་རྩོད་ལན་བྱེད་པའི་ཚེ་བསམ་པའམ་ཀུན་སློང་ནི། རང་ཉིད་མཐོ་བར་འདོད་པའི་འདོད་ཆགས་དང་། ཕ་རོལ་དམའ་བར་འདོད་པའི་ཞེ་སྡང་། རིགས་ལམ་འདོར་བར་འདོད་པའི་གཡོ་སྒྱུ་སོགས་ནི་རྩོད་པའི་བསམ་པ་ཐ་ཤལ་ཡིན་ལ། རང་གིས་རྟོགས་པར་འདོད་པའི་གུས་པ་དང་། གཞན་གྱི་ལོག་རྟོག་སེལ་བར་འདོད་པའི་སྙིང་རྗེ། ཕ་རོལ་པོ་ལ་ཆོས་རྣམས་ཀྱི་དངོས་པོའི་གནས་ཚུལ་སོགས་བསྟན་པར་འདོད་པའི་བྱམས་པ་རྣམས་ནི་རྩོད་པའི་བསམ་པ་རྨད་དུ་བྱུང་བ་ཡིན་ནོ། ད་བསམ་བློ་འདི་འདྲ་ཅིག་དགོས་རེད། རྩོད་དུས་ཙམ་པ་འགྲིག་སོང་ཨ། ད་གཉིས་པ། རྩོད་པ་ལ་མཁས་པའི་རྒྱུ་དང་དེ་ཡི་མཛེས་རྒྱན་ནི། ད་རྩོད་པ་རྩོད་ཡ་ལ་མཛེས་རྒྱན་ག་རེ་དགོས་རེད། བྱུང་ན་སྐྱེས་ཐོབ་ཀྱི་ཤེས་རབ་ཆེ་བ། དེའི་སྒང་ལ་སྒྲ་རིག་པ་ཚད་མ་རིག་པ་འདི་འདྲའི་གི་པའི་བློ་སྦྱངས་པའི་སློབ་སྦྱོང་ཡོད་པ། སྒྲ་ཚད་ལ་བློ་སྦྱངས་པ། རང་དང་གཞན་གྱི་གཞུང་ལུགས་ལ་ལེགས་པར་སྦྱངས་པ་སྟེ་རྩོད་པ་ལ་མཁས་པའི་རྒྱུ་ཡིན་ལ། དོན་དང་ལྡན་ཞིང་། ད་རྩོད་པ་རྩོད་ཡོང་དུས་བརྗོད་བྱ་དོན་དང་ལྡན་པ་རྩོད་ཀྱི་ཡོད། གང་བྱུང་མང་བྱུང་རྩོད་ཀྱི་ཡོད་མ་རེད། ཨ་ནི་གསལ་པོ། སྐད་ཆ་འཇམ་པོའི་ཐོག་ནས་ལ་ཡིན་པར་ཐལ། མ་ཡིན་པར་ཐལ་ཟེར་ལ་སྤྲང་པོ་ཁྱོད་ཟེར་མཁན་འདྲ་པོ་འདི་འདྲས་བྱས་ནས་རྩོད་ཡ་ཡོད་མ་རེད། ཨ་སོང་ཞི་འཇམ་པོ་ཆོས་དང་མཐུན་པ་བྱས་ནས་རྩོད་དགོས་ཡོད་པ་རེད། རང་དང་གཞན་གྱི་གཞུང་ལུགས་ལ་ཁ་ཚ་དོན་དང་ལྡན་ཞིང་གསལ་ལ་འཇམ་པའི་ངག་དང་ལྡན་པ། སྒྱིད་ལུག་དང་ང་རྒྱལ་སོགས་མི་མཛེས་པའི་སྐྱོན་དང་བྲལ་ཞིང་ཡིད་འཕྲོག་པའི་མཛེས་པ་དང་ལྡན་པ་ནི་དེ་ཡི་རྒྱན་ཡིན་ནོ་ཟེར། གསུམ་པ། རྩོད་པའི་ཚེ་ལུས་ངག་གི་རྣམ་འགྱུར་ནི། ད་རྩོད་པ་རྩོད་ཡོང་དུས་ལུས་ཀྱི་ཐོག་ནས་ག་འདྲ་བྱེད་དགོས་རེད། ངག་གིས་ག་འདྲ་བྱེད་དགོས་རེད་ཟེར་ན། སྔོན་རྒྱ་གར་འཕགས་བོད་ཡུལ་དུ་རྩོད་ལན་གྱི་ཚེ་ངག་ནས་ཕན་ཚུན་རྩོད་པ་ལས་ད་ལྟ་ནང་བཞིན་སྔ་རྒོལ་ལམ་དམ་བཅའ་བ་ས་ལ་བསྡད་ཅིང་། ཕྱི་རྒོལ་ལམ་རིགས་ལམ་པ་ཡར་བཞེངས་ཏེ་ལག་གཉིས་བསྡམས་ནས་རྩོད་ཚུལ་དེ་འདྲ་མེད་པས། རྒྱ་གཞུང་དང་བོད་ཀྱི་གཞུང་ལུགས་ཆེན་མོར་ལུས་ངག་གི་རྣམ་འགྱུར་དང་འདི་སྐད་བརྗོད་ཚུལ་སོགས་ཀྱི་འགྲེལ་བཤད་ཁ་གསལ་མི་མངོན་ལ། འདུས་པའི་སྒར་ལུས་ངག་གི་རྣམ་འགྱུར་འདི་ལྟར་བྱ་དགོས་ཞེས་གསུང་ཚུལ་འདྲ་མིན་བཀོད་འདུག་པ་ཐམས་ཅད་ལ་བསྟུན་ཤེས་སྒོ་ནས་དཔྱད་ན་ཁུངས་རྣམ་དག་ཡོད་མེད་ཆ་མ་འཚལ་ཐོག་གྲྭ་ཚང་སོ་སོའི་ལམ་ལུགས་སྲོལ་ཡང་མི་འདྲ་བར་མངོན་པ་མངོན་སུམ་གྱིས་གྲུབ་པས། བྱེད་ལུགས་འདི་བཞིན་དགོས་ཞེས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ལྟ་བུར་ཚང་མས་ཚད་བཟུང་དགོས་པ་ལྟ་བུ་མ་ཡིན་པས་འགྲེལ་བཤད་ཡོད་ཚད་འདིར་བཤད་པའི་ངལ་བ་མི་བྱའོ། ད་རེས་ངེད་ཀྱི་ལུས་ངག་གི་རྣམ་འགྱུར་འདི་མིག་གིས་འདྲ་མི་འདྲ་བཤད་ཚད་ཚང་མ་བཤད་ཀྱི་མིན། རྒྱུ་མཚན་འདི་བྱས། ད་འོ་ན་ལུས་ངག་གི་རྣམ་འགྱུར་སྐོར་ག་འདྲ་བཤད་ཀྱི་ཡིན་ལབ་ན། ང་རང་སོ་སོའི་ཨ་ནི་བླ་མ་བརྒྱུད་པའི་གིས་ག་རེ་གསུང་གི་ཡོད་པ། སོ་སོ་ཆོས་ར་འགྲིམ་པའི་ཁ་ཐུག་ལ་ག་རེ་བྱས་ཡོད་པ་འདི་བཤད་ཀྱི་ཡིན་ཟེར་བ། འདིར་ནི་ད་ལྟ་ལག་ལེན་དུ་བསྟར་བཞིན་པ་གལ་ཆེ་བ་འགའ་ཞིག་ཞུས་ན། དམ་བཅའ་བ་བཞུགས་གནས་སུ་འཁོད་ཙམ། ད་རྩོད་པ་རྩོད་ཡོང་དུས་དང་པོ་དམ་བཅའ་བ་དེ་བཞུགས་རུ་བཅུག་གདན་སྒང་ལ་བཞུགས། སོ་སོ་ལ་མར་བལྟས། ད་དམ་བཅའ་བཞུགས་ཚར་ན་ཨ་ནི་སོ་སོ་ཡར་ལངས་ནས་རྩོད་དགོས་རེད་བ། དེ་ཡིན་དུས། དམ་བཅའ་བ་བཞུགས་གནས་སུ་འཁོད་ཙམ་རིགས་ལམ་པས་རྩོད་པ་རྩོད་མཁན་འདི་གིས། ཀུན་སློང་རྣམ་པར་དག་པ་སྔོན་དུ་བཏང་ནས་ཡར་བཞེངས་ཏེ། དམ་བཅའ་བའི་མདུན་ངོས་སུ་ཕེབས་ནས་རྩོད་པའི་ཐོག་མར། རྒྱལ་བ་ཀུན་གྱི་ཤེས་རབ་ཀྱི་རང་གཟུགས་ལྷ་སྐུར་ཤར་བ། རྒྱལ་བ་ཀུན་གྱི་ཡབ་གཅིག་ཏུ་གྱུར་པ་འཕགས་པ་འཇམ་དཔལ་གྱི་ས་བོན་འདི་ཡི་ཡིན་པ་དྲན་བཞིན་པའི་ངང་ནས། བྱིན་རླབས་ཞུ་བའི་དམིགས་པ་དང་བཅས་རིགས་ལམ་པའི་ལག་གཉིས་དམ་བཅའ་བའི་མདུན་དུ་བརྡབ་པ་དང་ཆབས་ཅིག་ངག་ཏུ་འདི་སྐད་བརྗོད་དགོས། ད་དེ་ཅིག་གཟིགས་ཨ། ད་དེ་ལ་ཡར་མདུན་ལ་དམ་བཅའ་བ་ཅིག་བསྡད་ཚར་བའི་དབང་དུ་བཏང་རོ། ད་ཁྱེད་རང་ཚོ་དམ་བཅའ་བ་ཡིན་པ་ཆ། ད་ང་རིགས་ལམ་འདྲ་བ་ཅིག་ཡིན་ན་ཨ་ནི་སོ་སོའི་ཕྲེང་བ་འདི་ཡོད་པ། ཁྱེད་ཚོ་ཕྲེང་བ་འཁྱེར་ཡོད་པས། ཕྲེང་བ་ཆག་པ་ཟིན་ད། ཕྲེང་བ། ཕྲེང་བ་འདི། ཕྲེང་བ་འཁྱེར་ཡོད་པ། འོ་དེ། ད་ཕྲེང་བ་ཕྱག་ལ་ཟིན་ནས་ཕྱག་གཡོན་མ་ཨེ་འདྲ་ན་ཨ། ཕྱག་གཡོན་མ། ཕྱག་གཡས་པའི་ཕྲེང་བ་དེ་གཡོན་མ་ལ་ཚུར་བརྒྱུས་ན། འདུག་སེ་བཞག་རེད་བ། ཕྱག་འདུག་སེ་གནང་དང་། གཡོན་པ་འདུག་སེ་གནང་། གཡས་པ་འདུག་སེ་གནང་། ད་འདི་སྐད་ད་ཀུན་སློང་བཅོས། སྨོན་ལམ་ཡག་པོ་རྒྱག་ད་ལྟ་ལབ་པ་ནང་བཞིན། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ས་བོན་འདི་ཡིན་བསམ་པ་བྱས། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་རང་གཞན་སེམས་ཅན་ཐམས་ཅད་འཇུག་པར་ཤོག་བསམ་པའི་ཐོག་ནས། ཨ་ནི་ཕྱག་འདུག་ལག་པ་བདེ་ལ་བརྡབ་པ་དང་ཁ་ནས་འདི་ལབ་པ་གཉིས་དུས་མཉམ་དགོས་རེད། འདི་ཇི་ལྟར་མཆོད། ཅེས་གསུངས། འགྲིག་སོང་། ཡང་བསྐྱར་ཡིན་ད། ཕྲེང་བ་ཡིན་ད། དེ་ད་ན། གཡོན་མ་ལ་ཚུར་བརྒྱུས་ན། ཕྱག་གཡོན་པ་འདུག་ན་ཨ། གཡས་པ་འདུག་བྱས་ཨ། ཨ་ནི་གཟུགས་པོ་འགུག་ཙམ་བྱས་དམ་བཅའ་བའི་མདུན་དུ། གསུང་ཨ། འདི་དེ་ཟེར་ཨ། ཕྱག་འདུག་བརྡབ་པ། འདི་ཨ་ནི་འདུག་ཡང་ནམ་མཁའ་ལ་ཡར་གྱིས། ལག་པ་གཡས་པ་ཡར་གྱིས། གཡོན་མ་རང་འཇགས་བཞག་ཨོ་ཡ། ཡང་བསྐྱར་ཡིན་ད་གསུམ་པ། ཡ། འདུག་བྱས། འདི་ཇི་ལྟར་ཆོས་ཅན། འདི་སྐད་དེ་ཆེན་པོ་རྒྱག་དགོས་རེད། རེད་སོང་ཨ། འདི་ཇི་ལྟར་ཆོས་ཅན། ཨ་ནི་ཕྲེང་བ་ཟིན་མ། ཕྱག་ཨ་ནི་ན། ད་གཞི་ནས་ཁ་ནས་ད་མ་ཡིན་པར་ཐལ་བྱས། ཨ་ནི་ངའི་རྩོད་པ་རྒྱབ་སྟངས་ལབ་ཀྱི་རེད་བ། ཨོ་དེ་གཞི་ནས་ལབ་དགོས་རེད། ལག་པ་ཨེ་འདྲ་བྱེད་ཀྱི་བྱེད་ཀྱི་བྱས་ད་མ་ཡིན་པར་ཐལ་བྱས། ད་ལབ་ཡག་དེ་གཞུག་གུ་ངས་ལབ་ཀྱི་རེད་བ། ད་ད་དུང་ཆོས་ར་འདི་གནང་དགོས་རེད་ད། གཅིག་ཤེས་སོང་ཨ། འདི་ལ་ག་རེ་ཟེར་གྱི་རེད། འདི་སྐད་འདོན་པ། འདི་སྐད། འདི་སྐད་བརྗོད་པ་ཟེར་གྱི་དེ་རེད། འགྲིག་སོང་ཨ། དེ་བར་དུ་འགྲིག་སོང་ཨ། དེ་བྱས། ད་མ་བྱས་སོང་ཨ། ད་འོ་ན་འདི་ཇི་ལྟར་ཆོས་ཅན་ཟེར་ཏེ། འདི་ཇི་ལྟར་ཆོས་ཅན་ལབ་དགོས་རེད་པས། ཆོས་ཅན་ལབ་དགོས་རེད་པས་ཟེར་དུས་མཁས་པའི་འགྲེལ་བཤད་གཉིས་འདི་གཟིགས་ཨ། འདི་སྐད་བརྗོད་ཚུལ་ལ་བཤད་ཚུལ་གཉིས་ཏེ། དང་པོ་ནི། འདི་ཇི་ལྟར་ཆོས་འཆད། འའོ་ཆ་ད་འཆད་འདུག་ཨ། འདི་ཇི་ལྟར་ཆོས་འཆད་ཅེས་པ། ཇི་ལྟ་བ་དང་ཇི་སྙེད་པའི་ཤེས་བྱའི་རང་བཞིན་ཇི་ལྟར་གནས་པ་ལྟར་ཇི་བཞིན་དུ་ཤེས་པའི་ཤེས་རབ་ཆེན་པོས་མ་རིག་པའི་ལོག་རྟོག་མཐའ་དག་བསལ་བ་དང་གཟིགས་པའི་ཚུལ་ནི་འདི་ལྟར་རོ་ཞེས་སྐད་གསང་མཐོན་པོས་ངག་ཏུ་འཆད་ཅེས་པའི་དོན་ཡིན་པར་གསུངས་ལ། ཡང་མཁས་པ་ལ་ལས། འདི་ཇི་ལྟར། ད་གིན་དེ་འདི་ཇི་ལྟར་ཆོས་ཅེས་བྱས། ད་ལྟ་འདི་འདི་ཇི་ལྟར་ཆོས་ཅན། ཅན་ན་ཅན། དེ་སོང་བ་གཉིས་ཡོད་རེད། འདི་ཇི་ལྟར་ཆོས་ཅན་ཞེས་པ་འདི་ནི་གོང་ལྟར་དང་། ཇི་ལྟར་ཆོས་ཅན་ཞེས་པ་ནི་དམ་བཅའ་བས་ཇི་ལྟར་དམ་བཅའ་བ་དེ་ཆོས་ཅན་ཟེར་བ་དང་། ཇི་ལྟར་ཆོས་ཅན་ཟེར། དམ་བཅའ་བ་ཇི་ལྟར་དམ་བཅའ་བ་དེ་ཆོས་ཅན་ཞེས་པའི་དོན་ཡིན་པར་གསུངས། འདི་གཉིས་ཀར་གོ་དོན་ཡོད་ཀྱང་ཕྱི་མ་འཐད་དམ་སྙམ། ད་ང་ཚོ་ནམ་རྒྱུན་འདི་ཇི་ལྟར་ཆོས་ཅན་ཟེར་གྱི་ཡོད། བདག་ལ་ཡང་རྒན་དམ་པས་བསླབ་ཡོང་དུས་འདི་ཇི་ལྟར་ཆོས་ཅན་ཟེར་ལབ་རེད། དེ་ཡིན་དུས་ཕྱི་མ་འཐད་དམ་སྙམ་སྟེ། གཅིག་ནས་ སྔོན་གྱི་ལོ་རྒྱུས་སུ་རྩོད་པ་བྱེད་སྐབས་གོང་བཤད་ལྟར། རྒོལ་ཕྱི་རྒོལ་དཔང་པོ་གསུམ་དགོས་པར་གསུངས་པ་ལྟར་དེ་དག་གི་མཚན་ཉིད་དང་རྩོད་ཚུལ་ལས་ཤེས་ལ། གཉིས་ནས་དེང་སང་ཡང་དགེ་བཤེས་དམ་འཇོག་སོགས་དམ་བཅའི་སྐབས་སྔོན་གྱི་ཕྱག་སྲོལ་བཟང་པོ་ལྟར་གནང་སྲོལ་ཡོད་པ་དང་། གསུམ་ནས་འདི་སྐད་བཏང་ཟིན་པ་ན་མ་ཡིན་པར་ཐལ་ཞེས་བརྗོད་པ་དེ་གོང་དུ་དམ་བཅའ་བའི་དམ་བཅའ་བཞག་པ་དེ་སྔོན་དུ་སོང་ནས་དེ་འདྲའི་དམ་བཅའ་བའི་འདོད་པ་དེ་ལྟར་འཐད་ན། དེ་ལྟར་འཐད་ན་ཕྱི་རྒོལ་གྱི་རྩོད་པ་བྱེད་དགོས་དོན་མེད་ལ། ཕྱི་རྒོལ་གྱི་དམ་བཅའ་དེ་མི་རིགས་འདུག་ཅེས་རྩོད་ཀྱི་མེད་ན་འདི་སྐད་ཅེས་རིགས་ལམ་པས་དམ་བཅའ་བ་ལ་མ་ཡིན་པར་ཐལ་ཞེས་བརྗོད་པ་ལ་འབྲེལ་མེད་དང་གོ་རྒྱུ་མེད་པར་འགྱུར། དེ་བས་ན་མ་ཡིན་པར་ཐལ་ཞེས་བརྗོད་པ་དེ་ལ་གོ་དོན་ཡོད་པའི་རྒྱུ་མཚན་གྱིས་ཀྱང་ཕྱི་མ་ལྟར་འཐད་དམ་སྙམ། དེ་རེད། ད་དོན་དག་འདི་དེ་ཟེར་ཡ། འདི་ཇི་ལྟར་ཆོས་ཅན་ལ་ཟེར་བ། ད་འདི་གཟུགས་པོ་འདི་ལ་མ་ཡིན་པར་ཐལ་ལབ་ཀྱི་རེད། ད་རང་བཞིན་གྱི་ཚང་མས་འདི་ལ་མ་ཡིན་པར་ཐལ། ད་མ་ཡིན་པར་ཐལ་ག་ཅི་ལབ་དགོས་པ་རེད་ལབ་ན། བྱས་ཙང་ཀ་སྔ་རྒོལ་དམ་བཅའ་བས་ཀྱི་སྔོན་ལ་ཡང་དམ་བཅའ་བྱས་ར་བ། གཞི་གྲུབ་ན་སྤྱི་གཅིག་ཡིན་པས་ཁྱབ། ཨ་ནི་གཅིག་གི་བདག་མེད་ཡིན་ན་རྟག་པ་ཡིན་པས་ཁྱབ་ཟེར་དེ་འདྲའི་ལབ་ཡོང་དུས། ད་དེ་འདྲའི་དམ་བཅའ་བྱས་པ་དེ་འགྲིག་གི་མི་འདུག་ལབ་པ་ད། མ་ཡིན་པར་ཐལ་ཟེར་དུས་ཁྱོད་རང་གིས་དམ་བཅའ་ཇི་ལྟར་བྱས་པ་དེ་ཆོས་ཅན། མ་ཡིན་པར་ཐལ་ཟེར་འགྲིག་གི་མི་འདུག་མ་རེད། གང་ཡིན་ཟེར་ན་ད་ནི་མ་རིགས་པ་བཏང་ནས་གནོད་པ་བཏང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་འདི་ཇི་ལྟར་ཆོས་ཅན་ལབ་ན་ཡག་ག་འདུག་ཆོས་འཆད་ལབ་ན་ད་ལྟ་ཆོས་བཤད་ཀྱི་ཡོད་མ་རེད། བགྲོ་གླེང་བྱེད་ཀྱི་ཡོད་རེད། དྲི་བ་དྲིས་ལན་བྱེད་ཀྱི་ཡོད་ཙང་ཨ་ནི་ཆོས་འཆད་ལབ་ན་འགྲིག་གི་མི་འདུག་འོ་ད་དེ་རེད། འགྲིག་སོང་ཨ། མདོར་བསྡུས་པ་དེ་ད་རིང་འདི་བྱས། ད་འདི་ནི་མ། དེ་ནས་རྩོད་པའི་ཚེ་ན་ལུས་ངག་གི་རྣམ་འགྱུར་ནི། རིགས་ལམ་པའི་ངག་ནས་ཐལ་དང་ཕྱིར་སོགས་དྲི་ཚིག་འདོན་པ་དང་། གཡས་ཀྱི་ཕྱག་དེ་གཡོན་གྱི་ཕྱག་མཐིལ་སྟེང་དུ་བརྡབ་པ། ཞབས་གཡོན་པ་ས་སྟེང་བརྡབ་པ་གསུམ་དུས་གཅིག་ཏུ་གནང་དགོས། གནང་དགོས། གཞན་འདི་ངས་ཡང་ད་ང་ཚོ་གྲོས་ཁ་ལྷ་མོ་དེ་ལབ་ཀྱི་ཡིན། ད་བང་བསྒྲིགས་ནས་བསྡད། ཨ་ནི་ངས་ཡར་ལངས་རྐང་པ་བརྡབ་དང་ལག་པ་བརྡབ་དང་སྟོན། ཨ་ནི་ཁྱེད་ཚོ་ལབ་རྒྱུ་བྱེད་པ། སོང་འདི་རེད། གཞན་ཡང་རྩོད་པའི་སྐབས་དམ་བཅའ་བ་དེ་འཁོར་གསུམ་ངོ་སྐལ་དུ་སོང་བའི་ཚེ་འཁོར་གསུམ་ཞེས་བརྗོད་དགོས་ལ། དེའི་ཚེ་ཕྱག་གཡས་ཀྱི་ཕྲེང་བ་འཛིན་བཞིན་པའི་ངང་ནས་དམ་བཅའ་བའི་དབུ་ཐོག་ལན་གསུམ་བསྐོར་དགོས། ཡ་དེ་ཅི་ལ་ཕྱག་འདི་བྱེད་དང་། ཕྲེང་བ་འདུག་ཟིན་པ། འཁོར་གསུམ་རྒྱག་དུས་དམ་བཅའ་བའི་མགོ་སྒང་ལ་ད་འགྲིག་གི་མི་འདུག་ཟེར་བ་རེད་བ། དེ་འདྲས་བྱས་ཏེ། ཏི། འཁོར་གསུམ། ཨ་སོང་ཨ། འོ་འདུག་གནང་དགོས་བ། དེའི་འགྲིག་པ་བྱས་ནས། བསྐོར་དགོས། ཡང་ཕ་རོལ་པོས་སྔར་དམ་བཅས་པ་དེ་ལ་རིགས་ལམ་པའི་གནོད་པ་བབས་ཏེ་ཕ་རོལ་པོས་ཁས་བླངས་ཤོར་བ་ན་རིགས་ལམ་པས་དམ་བཅའ་བ་དེ་ལ་ཚར་ཞེས་བརྗོད་དགོས། ཚ་ཚ་མ་ལ་ཨ། ཚར་ཚར་ལབ་པ་དེ། ཚ་ཟེར་དུས་ཙམ་པ་འདི་འདྲ་བྱས། ལག་པ་གཡོན་པ་འདི་བྱས། གཡས་པ་འདི་བྱས། ཕྱི་ཐང་ད་གིན་ཨེ་འདྲ་ཡིན་པ། ད་ཁོ་དམ་བཅའ་འགྱེལ་རེད་བ། ད་ཨེ་འདྲ་ཟེར་ཕྱི་ཐང་ལོག་འདའ་དགོས་ཡ། ད་ད། ཚ། ཨོ་ཡ། ཚར་ཞེས་བརྗོད་དགོས། ཚར་ཞེས་བརྗོད་པའི་ཚེ་གཡོན། འདི་རེད། བརྡབ་དགོས། ཚར་ཞེས་བརྗོད་པའི་ཚེ་གཡོན་གྱི་ལག་མཐིལ་གྱི་སྟེང་དུ་ཕྱག་གཡས་གྱེན་ལངས་ཀྱི་ཚུལ་དུ་བརྡབ་དགོས་གསུངས་པ་ལྟར་བྱ། ཡང་འདིར་ཤེས་དགོས་པ་ཞིག་ལ་དགེ་འདུན་པའི་རྩོད་གྲྭ་དང་བཤད་གྲྭ་རྣམས་ལ་སྔར་སྲོལ་གོང་བཤད་ལྟར་མུ་མཐུད་གནང་བ་ལས་ཀྱང་སློབ་གྲྭ་དང་མི་མང་འཛིན་གྲྭ་སོགས་ཀྱི་སྐབས་གོང་ལྟར་ཡར་ལངས་ནས་རྟགས་གསལ་གཏོང་བའམ་ཡང་དེ་ལྟར་གཏོང་བ་སྟབས་མ་བདེ་ན། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་གསུངས་པ་ལྟར་དམ་བཅའ་བ་དང་རིགས་ལམ་པ་སོགས་ཚང་མ་ས་ལ་བཞུགས་ནས་མི་གཉིས་རེའམ་ཚང་མ་སྒོར་མོར་བཞུགས་ཏེ་ལག་བརྡབ་རྐང་བརྡབ་མི་དགོས་པར་ངག་ནས་ཕན་ཚུན་བགྲོ་གླེང་གནང་ཡང་མི་རུང་བ་མེད་པས་གང་བདེ་བྱ་བར་རིགས་སོ་བྱས། ད་ང་ཚོ་མཚམས་མང་ཆེ་བ་ཕྱི་ལོགས་ལ་མི་གཉིས་གཉིས་རྩོད། ཨ་ནི་མཚམས་མཚམས་ཆར་པ་ཤུགས་ཆེན་དང་ས་ཆ་སོ་སོ་མ་བྱོན་ན་ཨ་ནི་ཡང་སྐོར་ར་བསྡད། ཨ་ནི་ཡང་རྩོད་པ་རྩོད་དེ་བྱེད་རོགས། བཞི་པ། དྲིས་ལན་འདེབས་ཚུལ་ནི། རིགས་ལམ་ལ་འཇུག་པའི་ཚེ་གལ་ཆེ་ཤོས་ནི་རྩོད་ལན་ནམ་བགྲོ་གླེང་གནང་བའི་སྐབས་དྲིས་ལན་བྱེད་སྟངས་དེ་ཤིན་ཏུ་གལ་ཆེ་བས། སྤྱིར་འཛམ་གླིང་གང་སར་དྲིས་ལན་གནང་ཚུལ་དང་དྲིས་ལན་གྱི་ཚིག་བེད་སྤྱོད་གནང་ཚུལ་སྣ་ཚོགས་མཆིས་ཀྱང་། སྣ་ཚོགས་མཆིས་ཀྱང་། སངས་རྒྱས་པའི་གཞུང་ནས་རིགས་ལམ་རྩོད་ལན་སྐབས་དྲིས་ལན་གྱི་ཚིག་བེད་སྤྱོད་གནང་སྟངས་དེ་གཞུང་ལུགས་ནས་ཐུན་མོང་མ་ཡིན་པ་ཞིག་བསྟན་ཡོད་པ་ངེས་པར་དུ་ཤེས་དགོས་ལ་ལག་ལེན་བསྟར་དགོས། རྒྱུ་མཚན་ནི། རིགས་ལམ་གྱི་སྒོ་ནས་དྲིས་ལན་ལ་འཇུག་སྐབས་ཚིག་བེད་སྤྱོད་བྱེད་སྟངས་དེ་ཡུལ་མི་རང་བཞིན་པའི་སྐད་དམ་གྲོང་སྐད། དཔེར་ན། ད་ང་ཚོ་རྟགས་གསལ་བཏང་ཡོང་དུས་སྤྱི་གཅིག་ཡིན་པར་ཐལ་ཟེར་དུས་འདོད་མ་ལབ་པ་བྱས། འདི་ལྟར་མེད་པ་ག་ཅི་ནས་མ་རེད་ཟེར་འདི་འདྲས་ལབ་བསྡད་ན་ཨ་ནི་བསྡད་ཟེར་ཡ་དེ། རེད་མ་རེད། ཡིན་དང་ཡིན། ག་རེ་བྱས་ནས་ཟེར་ངས་འདྲ་བ། གང་ཡིན་ནམ། དེ་འདྲ་ག་འདྲས་ཤིག་དགོས་དང་དགོས་ཟེར་འདི་འདྲས་ལབ་ན། ཞེས་སོགས་ཚིག་གཙང་མ་མེད་པ། ཚིག་ཉག་ག་ཉོག་གེ་ཚིག་ཐག་ཆོད་པོ་མེད་པ། ལབ་མ་བདེ་བ། རྫ་ར་རྫོ་རེ་འདྲ་མིན་བཤད་ན། གང་འཚམ་ནས་སྐད་ཆ་ཤོད་ནས་སྡོད་ཀྱི་ཡོད་དམ་རྩོད་ལེན་བྱེད་ཀྱི་ཡོད་ཧ་མ་གོ་བ་དེ་འདྲ་ཡོང་བས་སྐྱོན་ཆེ། དེ་འདྲ་ཡིན་དུས་འཕེལ་རྒྱས་མི་བྱེད་པར་གཞུང་སྐད་དཔེར་ན་དྲི་བའི་སྐབས་ཕྱིར་དང་ཐལ་ཞེས་བརྗོད་པ་དང་། ལན་གྱི་སྐབས་འདོད་དང་རྟགས་མ་གྲུབ་དང་ཅིའི་ཕྱིར་དང་ཁྱབ་པ་མ་བྱུང་ཞེས་སོགས་བརྗོད་ན། སྐབས་དེར་གོང་གསལ་སྐྱོན་དང་བྲལ་ནས་དྲིས་ལན་གཙང་མ་དང་ཚིག་ཐག་ཆོད་པོ་དང་གོ་བདེ་བ་དང་། བཤད་མཁན་དང་ཉན་མཁན་གཉིས་ཀར་བརྗོད་བདེ་ཞིང་དྲིས་ལན་བྱེད་བདེ་བ། མི་སུས་ཉན་ཀྱང་གོ་བདེ་ཞིང་གསལ་བ། དོན་གནད་ལ་འཇུག་བདེ་བ་སོགས་ཁྱད་ཆོས་མང་པོ་ཡོད། དེ་བས་ན་རིགས་ལམ་རྩོད་ལེན་བྱེད་སྐབས་གཞུང་ལུགས་ནས་གསུངས་པའི་དྲི་ཚིག་གཉིས་དང་ལན་ཚིག་བཞི་སོགས་བེད་སྤྱོད་ཀྱིས་རྩོད་ལེན་བྱེད་དགོས་པ་ཤིན་ཏུ་གལ་ཆེ་བ་ཡིན། ད་འདི་སྒྲིག་ཁྲིམས་རེད་ད། བྱ་བ་གང་ལ་སྒྲིག་ཁྲིམས་དགོས། བྱས་ཙང་དྲི་བ་འདི། དཔེར་ན། ད་དེ་ལྟ་དཔེ་མཚོན་ལྟ། དཔེར་ན། ཕལ་སྐད་དུ། མེ་ཏོག་པད་མ་འདི་དཀར་པོ་རེད་པས་ཞེས་དྲི་ཚུལ་དེ་གཞུང་སྐད་དུ། མེ་ཏོག་ཆོས་ཅན་དཀར་པོ་ཡིན་པར་ཐལ་ཞེས་དྲིས་པ་དང་། ཕལ་སྐད་དུ་དེའི་ལན་ལ་རེད་ཅེས་པ་ལ་གཞུང་སྐད་དུ་འདོད་ཅེས་ལན་འདེབས་བྱས་པ་ཡིན་པས་ཁྱད་པར་ཆེ། དེ་འདྲ་ཡིན་དུས་རྟགས་གསལ་གཏོང་སྐབས་གོང་གསལ་ལྟར་བློ་གཟུ་བོར་གནས་པ་སོགས་གལ་ཆེ་ལ། དེ་བཞིན་དུ་ཀུན་མཁྱེན་གྲུབ་མཐའ་རྩ་བ་ལས། དྲང་ངེས་དོན་རིག་དགོངས་དོན་བཞི་ཤེས་གྱིས་ཅེས་གསུངས་པ་ལྟར་རྟོན་བཞི་དང་རིགས་པ་བཞི་རྣམས་ཤིན་ཏུ་གལ་ཆེ། དེའི་ཐོག་ཁྱད་པར་དུ་གལ་ཆེ་བ་ཙམ་མ་ཟད་དྲིས་ལན་གྱི་ཚིག་བེད་སྤྱོད་བྱེད་སྟངས་དེ་ཡང་གལ་ཆེན་ཆགས་ཡོད་པས། རྩོད་ལན་སྐབས་ཚིག་ཉག་ག་ཉོག་གེ་འདྲ་མིན་མང་པོ་མ་བཤད་པར་གཞུང་ལུགས་ནས་གསུངས་པའི་དྲིས་ལན་གྱི་ཚིག་རང་བེད་སྤྱོད་དགོས་པ་ཤིན་ཏུ་གལ་ཆེ། དེའི་ཚུལ་ནི་ས་པཎ་གྱིས། དེས་ན་མཁས་པའི་ཐལ་འགྱུར་ལས། རྣམ་པར་ཐར་བའི་སྒོ་བཞི་བཏབ་ཅེས་དང་། ཀུན་མཁྱེན་འཇམ་བཞད་ཀྱིས། འདོད་རྟགས་མ་གྲུབ་ཁྱབ་པ་མེད། ཁྱབ་པ་འགལ་དང་ཐེ་ཚོམ་ཟ། ལྔ་པོ་ལན་ཞེས་བྱ་བར་འདོད་ཅེས་སོགས་ལྟར། དྲི་ཚིག་གཉིས་ཏེ། ཐལ་དང་ཕྱིར་ཞེས་པ་དང་། ལན། དྲི་ཚིག་དེ་ལ་གཉིས་མ་གཏོགས་ཡོད་མ་རེད། ཐལ་གོ་ཕྱིར་ཟེར་ནས་དྲི་བ་དང་། ལན་ཚིག་ལྔའམ་དྲུག་སྟེ། ཡང་ན་རྟགས་མ་གྲུབ། ཡང་ན་འདོད། ཡང་ན་ཅིའི་ཕྱིར། ཡང་ན་ཁྱབ་པ་མ་བྱུང་། ཡང་ན་འགལ་ཁྱབ། ཡང་ན་ཐེ་ཚོམ་ཟ། དེ་འདྲ་རྒྱག་དགོས། ཐེ་ཚོམ་ཟ་ཞེས་པ་རྣམས་ཡིན། དེ་དག་གི་དོན་དང་དཔེ་མཚོན་རྣམས་གཤམ་དུ་ཤེས་པར་འགྱུར་བྱས། ད་དེ་ནས་མ། ད་ནི་འདིར་གོང་དུ་རིགས་ལམ་དང་འབྲེལ་རྩོད་ལེན་བྱས་པའི་ཚེ་གཞུང་ལུགས་ནས་གསུངས་པའི་ཐ་སྙད་བེད་སྤྱོད་དགོས་པ་ཤིན་ཏུ་གལ་ཆེ་བ་བཤད་ཟིན་པ་ལྟར། དེ་དག་ལས་ཐ་སྙད་གལ་ཆེན་འགའ་ཞིག་གི་གོ་དོན་དང་དཔེ་མཚོན་བཅས་ཞུས་ན་བྱས། ད་རྒྱས་པ་སང་ཉིན་བྱས། ད་རིང་གཅིག་ཞུས་རྟེན་འབྲེལ་གྱི། དང་པོ། འདི་ཇི་ལྟར་ཆོས་ཅན་མ་ཡིན་པར་ཐལ་ཞེས་པའི་དོན་ནི། ད་དང་པོ་འགོ་བཙུགས་དུས་ཚིག་བེད་སྤྱོད་འདི་བཏང་གི་རེད་བ། འདི་ཇི་ལྟར་ཆོས་ཅན་མ་ཡིན་པར་ཐལ་ཞེས་པའི་དོན་ནི། འདིའི་ཞེས་པ་བློ་ལ་འཇུག་ཅིང་ཤེས་རབ་ཀྱི་ལྷ་མཆོག་རྗེ་བཙུན་འཇམ་པའི་དབྱངས་ཀྱི་མཚན་གྱི་ས་བོན་ཡིན། དེ་ཐོག་མར་ངག་ནས་བརྗོད་པ་ནི་ཤེས་རབ་ཀྱི་ལྷ་མཆོག་འཇམ་པའི་དབྱངས་བོས་ནས་རྒྱུད་བྱིན་གྱིས་བརླབ་པར་བསྐུལ་བ་ཡིན། ཇི་ལྟར་ཆོས་ཅན་དང་མ་ཡིན་པར་ཐལ་ཞེས་པ་ནི་དམ་བཅའ་བས་ཇི་ལྟར་དམ་བཅའ་བ་དེ་ཆོས་ཅན། དམ་བཅས་པ་ལྟར་མ་ཡིན་པར་ཐལ་ཞེས་པའི་དོན་ཡིན། གསལ་པོ་འདུག་ཨ། ཨོ་དེ་བར་དུ་བཞག་ད་གཞི་ནས་མར་ཅིག་མཆོངས་དང་། དངོས་གཞི་དེ་སླེབས་པ་ད། ད་ད་རིང་མར་ཆོས་ར་ནང་རྩོད་དགོས་དང་རྩོད་པ་རྩོད་སྟངས་ཅིག་བསླབ་དགོས་བ། དེ་རེད། ད་ཤོག་གུ་དེ་ལ་མཆོངས་ན་28། 28། ཨ་ཡ། 28། གསུམ་པ། རིགས་ལམ་ངོ་སྤྲོད་དངོས་ལ་གསུམ། ལས་རྙེད་སོང་བས། ཤོག་གུ་28གཟིགས་རོགས་གནང་། ཤོག་གུ་28། འགྲིག་སོང་ཨ། ཤོག་གུ་28རྙེད་སོང་བས། འོང་ཡ། རིགས་ལམ་ངོ་སྤྲོད་དངོས། ཤོག་གུ་28རྙེད་སོང་བས། གཟིགས་ཨ། འོ་ཡ། རིགས་ལམ་ངོ་སྤྲོད་དངོས་ལ་གསུམ། ལས་དང་པོ་བ་ལ་ཕན་པའི་ཕྱིར་བསྡུས་གྲྭ་ནས་གསུངས་པའི་ཁ་དོག་གི་རྣམ་གཞག་དང་འབྲེལ་རིགས་ལམ་རྩོད་ཚུལ་མདོར་ཙམ་བཤད་པ། མུ་གསུམ་མུ་བཞི་སོགས་ཀྱི་རིགས་ལམ་རྩོད་ཚུལ་དེ་ཉིད་སློབ་ཚན་གཞན་ལ་སྦྱར་ཚུལ་བཤད་པ། དབང་པོ་འབྲིང་ལ་གཞི་གྲུབ་སོགས་ཀྱི་སློབ་ཚན་དང་རིགས་ལམ་རྩོད་ཚུལ་ཅུང་ཟད་རྒྱས་པར་བཤད་པའོ། ཁ་དོག་གི་རྣམ་གཞག་དང་འབྲེལ་རིགས་ལམ་རྩོད་ཚུལ། དང་པོ་ནི། བསྡུས་གྲྭ་ཞེས་པའི་དོན་ནི་དཔལ་མང་པཎྜི་ཏའི་སྤྱིར་བསྡུས་གྲྭ་ཞེས་སྡེ་བདུན་གྱི་རིགས་པའི་འགྲོ་ལུགས་ཆེད་དུ་གཞུང་ཚན་སོ་སོར་རིགས་པའི་རྣམ་གྲངས་དུ་མ་ཡོད་པ་ཕྱོགས་གཅིག་ཏུ་བསྡུས་པའི་གྲྭ་ཡིན་པས་མིང་ཡང་དེ་ལྟར་གྲགས་ཞེས་གསུངས་པ་ལྟར། སངས་རྒྱས་ཀྱི་གཞུང་དོན་རྣམས་རིགས་པའི་རྣམ་འགྱུར་དུ་མས་ཇི་ལྟར་གཏན་ལ་འབེབས་པའི་ཚུལ་རྣམས་ཕྱོགས་གཅིག་ཏུ་བསྡུས་ནས་གྲྭའམ་ཟུར་དུ་བཀོད་པ་ཡིན་པས་ན་དེ་ལྟར་བྱ་གསུངས་པ་ལྟར་ཡིན་ལ། དེ་ལྟ་བུའི་བསྡུས་གྲྭ་ནས་གསུངས་པའི་ཁ་དོག་གི་རྣམ་གཞག་དང་འབྲེལ་རིགས་ལམ་རྩོད་ཚུལ་མདོར་ཙམ་བཤད་པ་ལ་གཉིས། ཁ་དོག་གི་མཚན་ཉིད་དང་དབྱེ་བ་སོགས་བཤད་པ་དང་དེ་དང་འབྲེལ་རིགས་ལམ་རྩོད་ཚུལ་བཤད་པའོ། དང་པོ་ལ་གཉིས། སྤྱི་བཤད་དང་རྩོད་ཚུལ་དངོས་སོ། དང་པོ་སྤྱི་བཤད་ནི། འདི་བློ་འཛིན་གནང་དགོས་ས། ད་ཁྱེད་རང་ཚོ་དང་པོ་བློ་ལ་ཟིན་དགོས་ཀྱི་དེ་རེད། ད་དུང་འདི་ལས་འོག་ཏུ་གཟིགས་ན་འགྲིག་གི་རེད། ད་ལས་སྔོན་ལ་འདི་ཡིན་ད། དང་པོ་ནི། མདོག་ཏུ་རུང་བ་ཁ་དོག་གི་མཚན་ཉིད་དབྱེ་ན་གཉིས། རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་གོ། རྩ་བའི་མདོག་ཏུ་རུང་བ་རྩ་བའི་ཁ་དོག་གི་མཚན་ཉིད་དབྱེ་ན། སྔོ་སེར་དཀར་དམར་བཞི། ཡན་ལག་གི་མདོག་ཏུ་རུང་བ་ཡན་ལག་ཁ་དོག་གི་མཚན་ཉིད་དབྱེ་ན་བརྒྱད། སྣང་མུན་སྤྲིན་དང་དུ་བ་དང་། དུད་སྤྲིན་ཁུག་རྣམས་ཉི་མའོ། ཞེས་གསུངས་པ་ལྟར། སྣང་བའི་མདོག་ཏུ་རུང་བ་སྣང་བའི་ཁ་དོག་གི་མཚན་ཉིད་གཞན་རྣམས་ལ་ཡང་དེ་བཞིན་རིགས་བསྒྲེས་ཏེ་ཤེས་པར་བྱ་བའོ། རྩ་བའི་ཁ་དོག་ཅེས་པ་ཡན་ལག་ཁ་དོག་གི་གཞི་རྩའི་ཁ་དོག་ཡིན་ལ། རྩ་བའི་ཁ་དོག་དེ་དག་གཉིས་གསུམ་འདྲེས་པ་ལས་བྱུང་བའི་ཁ་དོག་རྣམས་ཡན་ལག་གི་ཁ་དོག་ཡིན་ནོ། འོ་འདི་བར་དུ་བཞག་ནས་ད་རྩོད་ཚུལ་དངོས་དེ་ཁ་ལབ་རྒྱག་དགོས་རེད། ད་ད་རེས་རྟེན་འབྲེལ་བྱས་ནས་ཁ་ལབ་རྒྱག་གི་ཡིན་ད། ད་སྔོན་མ་ང་ཆུང་དུས་རྒན་རྩ་ནས་ཁ་ལབ་རྒྱག་ནས་ཞུས་རེད་བ། ད་འདི་ཚིག་འདི་ཚོ་རྒན་གྱིས་མ་ང་ལ་ཁྲིད་པ་ད་ག་རང་ངས་དེ་དུས་བློ་ལ་ཟིན་མི་ཡིན་ཙང་བྲིས་བཞག་ད་ཁྱེད་ཚོ་ཁ་ལབ་རྒྱག་ཤོག་ཨ། དཔེ་ཆ་ལྟ་གི་ལྟ་གི་བྱས་ན་ཡང་འགྲིག་གི་རེད། རིག་པ་ཡག་པོ་ཡོད་མཁན་ཚོ་དཔེ་ཆ་ལྟ་མ་དགོས་པ་བྱས་ན་ཡག་པོ་ཡོད་རེད། ཡིན་ད། ད་ངས་ཅེ་ཡིག་ལ་ཁྱེད་ཚོས་འདི་ནང་བཞིན་རྗེས་ཟློས་བྱེད་ཨ། རེད་སོང་ཨ། འདི་ཇི་ལྟར་ཆོས་ཅན། ད་ལྟ་ལག་པ་བརྡབ་འདི་མ་བྱེད་ཨ། ཁ་ལབ་བཅུ་དགུ་རྒྱག་ཡོད་ད། མ་ཡིན་པར་ཐལ། མ་ཡིན་པར་ཐལ། ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཡོད་པར་ཐལ། ཡོད་པར་ཐལ། འདོད། འདོད། ཞོག་ཞོག་མདོག་ཏུ་རུང་བ་ཆོས་ཅན། མདོག་ཏུ་རུང་བ་ཆོས་ཅན། དེ་ཆོས་ཅན། དེ་ཆོས་ཅན། ཁ་དོག་གི་མཚན་ཉིད་ཡིན་པར་ཐལ། ཁ་དོག་གི་མཚན་ཉིད་ཡིན་པར་ཐལ། འདོད། འདོད། མ་ཡིན་པར་ཐལ། མ་ཡིན་པར་ཐལ། ཁ་དོག་ལ་དབྱེ་ན་གཉིས་བཞག་རྒྱུ་མེད་པའི་ཕྱིར། ཁ་དོག་ལ་དབྱེ་ན་གཉིས་བཞག་རྒྱུ་མེད་པའི་ཕྱིར། མེད་པ་རྟགས་མ་གྲུབ། མེད་པ་རྟགས་མ་གྲུབ། ཡོད་པར་ཐལ། ཡོད་པར་ཐལ། འདོད། འདོད། ཞོག་ཞོག་རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་གཉིས་ཆོས་ཅན། རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་གཉིས་ཆོས་ཅན། དེ་གཉིས་ཆོས་ཅན། དེ་གཉིས་ཆོས་ཅན། ཁ་དོག་ལ་དབྱེ་ན་གཉིས་པོ་དེ་ངོས་བཟུང་བ་ཡིན་པར་ཐལ། ཁ་དོག་ལ་དབྱེ་ན་གཉིས་པོ་དེ་ངོས་བཟུང་བ་ཡིན་པར་ཐལ། འདོད། འདོད། མ་ཡིན་པར་ཐལ། མ་ཡིན་པར་ཐལ། རྩ་བའི་ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྩ་བའི་ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཡོད་པར་ཐལ། ཡོད་པར་ཐལ། འདོད། འདོད། ཞོག་ཞོག་རྩ་བའི་མདོག་ཏུ་རུང་བ་ཆོས་ཅན། རྩ་བའི་མདོག་ཏུ་རུང་བ་ཆོས་ཅན། དེ་ཆོས་ཅན། དེ་ཆོས་ཅན། རྩ་བའི་ཁ་དོག་གི་མཚན་ཉིད་ཡིན་པར་ཐལ། རྩ་བའི་ཁ་དོག་གི་མཚན་ཉིད་ཡིན་པར་ཐལ། ཡིན་པར་འདོད། ཡིན་པར་འདོད། མ་ཡིན་པར་ཐལ། མ་ཡིན་པར་ཐལ། རྩ་བའི་ཁ་དོག་ལ་དབྱེ་ན་བཞི་བཞག་རྒྱུ་མེད་པའི་ཕྱིར། རྩ་བའི་ཁ་དོག་ལ་དབྱེ་ན་བཞི་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཡོད་པར་ཐལ། ཡོད་པར་ཐལ། འདོད། འདོད། ཞོག་ཞོག་སྔོ་སེར་དཀར་དམར་བཞི་ཆོས་ཅན། སྔོ་སེར་དཀར་དམར་བཞི་ཆོས་ཅན། དེ་བཞི་ཆོས་ཅན། དེ་བཞི་ཆོས་ཅན། རྩ་བའི་ཁ་དོག་ལ་དབྱེ་ན་བཞི་པོ་དེ་རེ་རེ་ནས་ངོས་བཟུང་བ་ཡིན་པར་ཐལ། རྩ་བའི་ཁ་དོག་ལ་དབྱེ་ན་བཞི་པོ་དེ་རེ་རེ་ནས་ངོས་བཟུང་བ་ཡིན་པར་ཐལ། འདོད། མ་ཡིན་པར་ཐལ། མ་ཡིན་པར་ཐལ། སྔོན་པོའི་ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། སྔོན་པོའི་ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཡོད་པར་ཐལ། ཡོད་པར་ཐལ། འདོད། ཞོག་སྔོན་པོའི་མདོག་ཏུ་རུང་བ་ཆོས་ཅན། སྔོན་པོའི་མདོག་ཏུ་རུང་བ་ཆོས་ཅན། དེ་ཆོས་ཅན། དེ་ཆོས་ཅན། སྔོན་པོའི་ཁ་དོག་གི་མཚན་ཉིད་ཡིན་པར་ཐལ། སྔོན་པོའི་ཁ་དོག་གི་མཚན་ཉིད་ཡིན་པར་ཐལ། ཡིན་པར་འདོད། ཡིན་པར་འདོད། མ་ཡིན་པར་ཐལ། མ་ཡིན་པར་ཐལ། སྔོན་པོའི་ཁ་དོག་གི་མཚན་གཞི་བཞག་རྒྱུ་མེད་པའི་ཕྱིར། སྔོན་པོའི་ཁ་དོག་གི་མཚན་གཞི་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཡོད་པར་ཐལ། འདོད། ཤོག། ཨིནྡྲ་ནཱི་ལའི་ཁ་དོག་ཆོས་ཅན། དེ་ཆོས་ཅན། སྔོན་པོའི་ཁ་དོག་གི་མཚན་གཞི་ཡིན་པར་ཐལ། འདོད། མ་ཡིན་པར་ཐལ། སེར་པོའི་ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ཡོད་པར་ཐལ། འདོད། ཞོག། སེར་པོའི་མདོག་ཏུ་རུང་བ་ཆོས་ཅན། དེ་ཆོས་ཅན། སེར་པོའི་ཁ་དོག་གི་མཚན་ཉིད་ཡིན་པར་ཐལ། འདོད། མ་ཡིན་པར་ཐལ། སེར་པོའི་ཁ་དོག་གི་མཚན་གཞི་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ཡོད་པར་ཐལ། འདོད། ཞོག། གསེར་བཙོ་མའི་ཁ་དོག་ཆོས་ཅན། དེ་ཆོས་ཅན། སེར་པོའི་ཁ་དོག་གི་མཚན་གཞི་ཡིན་པར་ཐལ། འདོད། མ་ཡིན་པར་ཐལ། དཀར་པོའི་ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ཡོད་པར་ཐལ། འདོད། ཞོག། དཀར་པོའི་མདོག་ཏུ་རུང་བ་ཆོས་ཅན། དེ་ཆོས་ཅན། དཀར་པོའི་ཁ་དོག་གི་མཚན་ཉིད་ཡིན་པར་ཐལ། འདོད། མ་ཡིན་པར་ཐལ། དཀར་པོའི་ཁ་དོག་གི་མཚན་གཞི་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ཡོད་པར་ཐལ། འདོད། ཞོག། དུང་དཀར་གཡས་སུ་འཁྱིལ་བའི་ཁ་དོག་ཆོས་ཅན། དེ་ཆོས་ཅན། དཀར་པོའི་ཁ་དོག་གི་མཚན་གཞི་ཡིན་པར་ཐལ། འདོད། མ་ཡིན་པར་ཐལ། དམར་པོའི་ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ཡོད་པར་ཐལ། འདོད། ཞོག། དམར་པོའི་མདོག་ཏུ་རུང་བ་ཆོས་ཅན། དེ་ཆོས་ཅན། དམར་པོའི་ཁ་དོག་གི་མཚན་ཉིད་ཡིན་པར་ཐལ། འདོད། མ་ཡིན་པར་ཐལ། དམར་པོའི་ཁ་དོག་གི་མཚན་གཞི་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ཡོད་པར་ཐལ། འདོད། ཞོག། པདྨ་རཱ་གའི་ཁ་དོག་ཆོས་ཅན། དེ་ཆོས་ཅན། དམར་པོའི་ཁ་དོག་གི་མཚན་གཞི་ཡིན་པར་ཐལ། འདོད། འདི་བར་དུ་འགྲིག། ད་འདི་བར་དུ་ཁ་ལབ་རེད་བ། ད་ཁྱེད་རང་ཚོ་འདི་ནང་ལ་གསལ་པོ་འདུག་བ། དྲི་བ་ཟེར་གཅིག་དང་ལན་ཟེར་གཅིག་གཉིས་རེ་གཉིས་རེ་ཨ་འདུག། བྱས་ཙང་ད་རྩོད་པ་རྩོད་མཁན་གྱིས་མར་དྲི་བ་བཏང་དུས་དྲི་བ་ཟེར་དེ་རྐྱང་རྐྱང་ལབ་དགོས་རེད། ལན་འདི་རྩོད་པ་རྩོད་མཁན་གྱིས་ལབ་རྒྱུ་ཡོད་མ་རེད། མར་ས་ལ་བསྡད་ནས་ལན་རྒྱག་མཁན་དམ་བཅའ་བ་དེ་གིས་ལན་འདི་ཆ་ཚང་དམ་བཅའ་བ་དེ་གིས་རྒྱག་དགོས་རེད། དེ་སོང་དྲི་བ་འདི་ལབ་རྒྱུ་ཡོད་མ་རེད། ད་སོ་སོ་ཤག་ལ་སྦྱང་དུས་དྲི་བ་དང་ལན་གཉིས་ཀ་ཤེས་དགོས་དང་སྦྱང་དགོས་རེད་བ། མི་གཉིས་གཉིས་རྩོད་པ་རྩོད་ཡོང་དུས་རྟགས་གསལ་བཏང་མཁན་དེ་གིས་དྲི་བ་རྐྱང་རྐྱང་བཏང་། ལན་རྒྱག་མཁན་དེ་གིས་ལན་རྐྱང་རྐྱང་རྒྱབ་འདུག་སེ་མར་འགྲོ་དགོས་རེད། འགྲིག་སོང་ཨ། འོ་འདུག་སེ་མར་བྱེད་རྒྱུ་བྱས། འདུག་སེ་བྱས། འོ་ཡ། ད་འདི་ཟེར་དུས། འདིའི་འོག་ལ་ཡ། རང་སྦྱོང་ཟེར་ཞིག་འདུག་བ། འདི་ད་རིང་བཞག་ཤོག། ཁྱེད་རང་ཚོ་འདི་རང་སྦྱོང་ཞུ་མ་བྱས། ད་གཟའ་ཟླ་བ་ལ་ང་ཚོ་འཛིན་གྲྭ་ཚོགས་དུས་ཡང་ང་ཚོ་འགོ་ནས་མར་ཞིབ་ཕྲ་ཅིག་འགྲོ་གི་རེད་བ། ད་རིང་ང་ཚོ་རྟེན་འབྲེལ་བྱས་ནས་འདི་བྱས། ད་འདི་ནས་ངས་ཁྱེད་རང་ཚོ་ལ་ཡ་ད་ལྟ་རྟགས་གསལ་བཏང་དུས་ལག་པ་བརྡབ་སྟངས་རྐང་པ་བརྡབ་སྟངས་ཚང་མས་མཐོང་ཡ་ཅིག་ད་ལྟ་ཅིག་སྟོན་གྱི་ཡིན་ན་རེད་བ། ཨ་ནི་འདི་གཞུག་གུ་དེ་ལ་ཡ་ཨ་ནི་འདི་གཅིག་གི་བྱེད་གར་ས། འཛིན་གྲྭ་གྲོལ། གསོལ་ཇ་མཆོད་ཀྱི་བྱེད། ད་ག་ཞུ་བ་ཞུ་བ་མ་ཆག་ད་ག་ཞུ་བ། ད་ག་ཞུ་བ། ད་ཁྱེད་རང་ཚོ་རྟགས་གསལ་བཏང་མཁན་ཚོ་ཡོད་དེ་འདུག་ཨ། ད་གྲྭ་ཆས་གོན་ཡོད་ན་གཟན་དམ་པོ་འདུག་ཟེར་བྱས། དེ་འདུག་ཟེར་བྱས་རེད་བ། ནམ་རྒྱུན་འདུག་ཟེར་ཡོད་རེད་བ། རྟགས་གསལ་དང་པོ་འགོ་བཙུགས་ཡོང་དུས་གཟན་ཡིན་གཅིག་མིན་གཅིག་ཕབ་དགོས་རེད། གཟན་དེ་མར་འདུག་ཕབ་དེ་ཁྱེར་ཡོང་། ཕྲེང་བ་དེ་འདུག་སེ་ཆགས་རེད་བ། འདུག་སེ་ཆགས་རེད་བ། ཨ་ནི་འདུག་ཟེར་ནས་དམ་བཅའ་བ་གི་མདུན་ལ་ཕར་བྱས། ཏོག་ཙམ་སྒུར་སྒུར་བྱས་གུས་ཞབས་འདྲ་བོ་བྱས། ཨ་ནི་ལག་པ་འདུག་སེ་ཡོད་མ་འདུག་ཟེར། ད་ཡག་པོ་ཅིག་གཟིགས་ཤོག་ཨ། འདི་ཇི་ལྟར་ཆོས་ཅན་ཟེར། གཟུགས་པོ་ཡང་འདྲོང་པོ་བྱས། ལག་པ་འདུག་སེ་བྱས། ད་ད་ལྟ་འདི་ངས་བསླབ་པ་ནང་བཞིན་བྱས་ནས་བཏང་དགོས་རེད། སོ་སོས་གང་བྱུང་མང་བྱུང་ཁྱོན་ནས་བཏང་ཡོད་མ་རེད། ཉི་མ་ཁ་ཤས་པའི་སྒྲིག་གཞི་གཞིར་བཟུང་གང་བསླབ་པ་དེ་མ་གཏོགས་གསར་པ་ཁྱོན་ནས་མ་བཏང་ཨ། གནས་སྐབས་གཅིག་ངས་གནས་སྐབས་གཅིག་སོ་སོ་བསམ་བློ་བཏང་ནས་མ་བཏང་། བཏང་མ་ལབ་བར་དུ་བཏང་ཡོང་། ད་འདི་ནང་བཞིན་འགྲོ། ད་ཁྱེད་ཚོ་དཔེ་ཆ་ནང་ལྟ། ངེད་ཀྱིས་དྲི་བ་དེ་བཏང་གོ། ཁྱེད་ཚོ་ལན་དེ་རྒྱབ་ཤོག་ཨ། འདི་སོང་ཨ། འདི་ཇི་ལྟར་ཆོས་ཅན་ཟེར། མ་ཡིན་པར་ཐལ། ཁྱེད་ཚོ་ལན་རྒྱག་མཁན་ཡིན་ད། ང་རྟགས་གསལ་བཏང་མཁན་ཡིན་ད། ལན་རྒྱབ་ཤོག་ཨ། མ་ཡིན་པར་ཐལ་ཟེར་རེད་བ། དེ་འགྲིག་སོང་ཨ། མ་ཡིན་པར་ཐལ། ད་དེ་དེ་ཟེར་ཨ། དེ་ལག་པ་འདི་འདུག་བྱས། ཕྲེང་བ་འདུག་ཟེར་ནས་དང་པོ་ཡར་བརྒྱུས། བརྒྱུས་ཚར་བ་དང་རྐང་པ་གཡོན་མ་དེ་ཡར་བཀྱག་དགོས་རེད། རྐང་པ་གཡོན་མ་འདུག་སེ་ཡར་བཀྱག་ད་དེ་ནས་ལག་པ་གཡས་པ་དེ་ཡར་ནམ་མཁའ་ལ་འཕྱར་དགོས་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ཕྱག་དེ་རལ་གྲི་བཟོ་འདྲ་བྱས་དེ་བྱས་མཉམ་དུ་བྱས་པ་རེད། ལག་པ་གཡོན་པ་གཡས་པ་དེ་གཡོན་པ་ལ་བརྡབས་པ་དང་། རྐང་པ་ས་ལ་བརྡབས་པ། ཁ་ནས་མར་དྲི་བ་བཀོད་པ་གསུམ། དུས་གཅིག་ལ་བྱེད་དགོས་རེད་ད། ཁ་ཤས་ཆོབ་བླངས་བྱས་ལག་པ་བརྡབ་རྐང་པ་མ་བརྡབ་པ་བསྡད། ཡང་རྐང་པ་བརྡབ་ལག་པ་མ་བརྡབ། ཡང་དྲི་བ་དེ་གཞུག་གུ་བཏང་དེ་འདྲ་བྱས་པ། མཁྱེན་སོང་ཨ། ལག་པ་བརྡབ་པ། རྐང་པ་བརྡབ་པ། དྲི་བ་བཀོད་པ་གསུམ་དུས་གཅིག་ཏུ་བྱེད་དགོས་རེད། འགྲིག་སོང་ཨ། ད་གིན་འདི་ཇི་ལྟར་ཆོས་ལ་ཡིན་པ། མ་ཡིན་པར་ཐལ། ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར་དེ་ཟེར་ཏེ། ལག་པ་འདི་རོ། ཁ་དོག་གི་མཚན་ཉིད་གསུམ་མཉམ་དུ་བ། ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར་དུ་བ། འདི་ལག་པ་ཟེར་ཡ། འདུག་སེ་བྱས། ཕྲེང་བ་འདི་ཡོད་རེད་བ། ཕྲེང་བ་འདི་ཡོད་རེད་བ། འདུག་སེ་བྱས། འདུག་སེ་བརྡབ། གཡོན་པ་འདི་མར་བྱས། གཡས་པ་འདི་གི་ཕྲེང་བ་ཡར་ལེན། འདུག་སེ་ཡར་འཁྱེར། བཞག་རྒྱུ་མེད་པའི་ཕྱིར། འདི་སླེབས་སོང་ཨ། ད་ཁྱོད་ཚོ་ལན་ག་རེ་རྒྱག་ག་ད་ཡང་ངས་དྲི་བ་དང་ལན་རྒྱག་ཁ་དོག་གི་མཚན་ཉིད་བཞག་རྒྱུ་ཡོད་པར་ཐལ། ཨ་ཡ། ཞོག་ཨ་ཡ། ད་མ་ཡིན་པར་ཐལ། མདོག་ཏུ་རུང་བ་ཆོས་ཅན། ཁ་དོག་གི་མཚན་ཉིད་ཡིན་པར་ཐལ། འོ་འདུག་སེ། དེ་སོང་ཨ། ད་བྱེད་སྟངས་ཅིག་ཤེས་སོང་ཨ། འོ་ད་ད་ལྟའི་ཕ་གི་ཡིན་ད། ཨ་ལེ་ངས་ལ་ཡ། གཟུགས་པོ་ཡག་པོ་ཡོད་མཁན་དེ་འདྲ་ལ་ཨ་ནི་གསོལ་ཇ་དེ་ཅིག་བྱས། ཨ་ནི་གཟུགས་པོ་ཡག་པོ་བཟོས་ཚར་དེ་ནི་རྩོད་ཡིན་ད། སྐུ་ཚེ་དང་སྦྲགས་ནས་ང་ཚོའི་དེ་མཚམས་ཁང་གི་རྡོ་བཅག་ཚང་མ་བཅག་མ་བཞག་ས་བྱས། འོ་ད་སྐལ་བ་བཟང་པོ་རེད་བ། ཡག་པོ་འདུག་བ། འོ་འདུག་སེ་བྱས་ནས་འགྲིག་སོང་བ། འགྲིག་སོང་བ། འོ་འདུག་སེ་བྱས། ཡ་ད་ད་རིང་ཁྱུག་ཙམ་བསྡད་ཤག इसको कहता है डिबेट। डिबेट कहता है, वो लोग डिस्कस कर रहे हैं। जो རྩ་བའི་ཁ་དོག་གི་མཚན་ཉིད་ཡིན་པར་ཐལ། ཡིན་པར་ཐལ། མ་ཡིན་པར་ཐལ། རྩ་བའི་ཁ་དོག་ཡིན་པ་ལ་དབྱེ་ན་བཞི་བཞི་འཇོག་རྒྱུ་མེད་པའི་ཕྱིར། ཡོད་པར་ཐལ། ཞོག་སྔོ་སེར་དཀར་དམར་རྩ་བའི། སྔོ་སེར་དཀར་དམར་བཞི་ཡོད་ཅེས། ཡོད་ཅེས། तीन भी ले लो, हाँ। ये हमारा ये मेडिटेशन सेंटर, ये सब है। इसके अंदर आवाज़ जाता है। अच्छा, तो मैं बोलेंगे ना, अभी पहले चलो। དེ་ཞབས་གཡོན་མ་དེ་དེ་གཡས་པ་མར་དང་གཡོན་མ་བསྡམས་ན། གཡོན་མ་བསྡམས་ན། དེ་ཚོ་བཏང་གི་དང་ཁ་ཐུག་དང་ང་ཚོར་མ་བཏང་། དེ་དབྱིངས་ཞུགས་པ་ན། རྒྱའི་པ་ལ་ཨམ་ལ་རང་འདི་ལའོ་མ་རེད། ཨ་ལས་ཡན་ལག་ཁ་ཐུག་ལ། ཡ་ཡན་ལག་ཁ་ཐུག་ད་རེས་ལ་མེད་པ། རྩ་བའི་ཁ་ཐུག་པ། མགོ་ནས་མར་མགོ་ནས་མར་ལ། འདིའི་ཇི་ལྟར་བྱེད་དགོས། ང་རང་ཉིན་གང་ཁ་ཐུག་ཁྲིད་རྒྱུ་དེ་མ་གཏོགས་རྩོད་རྒྱུ་ཡོད་མ། འདིའི་ཇི་ལྟར་བྱེད་དགོས། འདིའི་ཇི་ལྟར་བྱེད་ཅེས། མ་ཡིན་པ། མ་ཡིན་པ། ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། ཡོད་པར་ཐལ། ཞོག་མདོག་ཏུ་རུང་བ་ཆོས་ཅན། ཁ་དོག་གི་མཚན་ཉིད་ཡིན་པར་ཐལ། མ་ཡིན་པར་ཐལ། མ་ཡིན་པར་ཐལ། ཁ་དོག་ལ་དབྱེ་ན་གཉིས་བཞག་རྒྱུ་མེད་པའི། མ་ཡིན་པར་ཐལ། ཁ་དོག་ལ་དབྱེ་ན་གཉིས་བཞག་རྒྱུ་མེད་པའི་ཕྱིར། ཡོད་པར་ཐལ། མ་ཡིན་པར་ཐལ། ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། ཡོད་པར་ཐལ། འདི་ཆོས་ཅན། སྔོན་པོ་ཁ་དོག་གི་མཚན་ཉིད་ཡིན་པར་ཐལ། འདི་མ་ཡིན་པར་ཐལ། སྔོན་པོའི་ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། སྔོན་པོ་ཁ་དོག་གི་མཚན་ཉིད་ཡིན་པར་དམར་པོའི་མདོག་སྟོན་པ་ཆོས་ཅན། དམར་པོའི་མདོག་སྟོན་པ་ཆོས་ཅན། དམར་པོ་ཁ་དོག་མཚན་ཉིད་ཡིན་པར་ཐལ། འདོད་དེ་དོ། ད་ནི་འོག་ཏུ་ག་རེ་ཡ། འོག་གི་དེ་ད་གཉིས་པ་དེ། མ་ཡིན་པར་ཐལ། དམར་པོ་ཁ་དོག་དང་པོ། པདྨ་རཱ་གའི་ཁ་དོག་ཆོས་འདི་ལྟར་ཆོས་ཅན། མ་ཡིན་པར་ཐལ། ཁ་དོག་མཚན་ཉིད་མེད་པའི་ཕྱིར། རྟགས་མ་གྲུབ། ཡོད་པར་ཐལ། ཞོག་ཁ་དོག་ཏུ་རུང་བ་ཆོས་ཅན།